ང་ལུང་པ་དེ་ལ་ལྷོད་ལྷོད་རེད། ཕི་རི་རེད་དེ། ཡིན་ན་ཡང་བོད་ལ་ཕི་རི་མེད་བ། ཁྱོད་ང་དེ་ལུང་པ་དེ་ལ་བསྡད་ཡིན་ན་བི་མི་སེར་ཅིག་ཆགས་ན་བི་ང་བོད་པ་རེད་བ་ཡ། ལུང་པ་དེ་འདྲས་སླེབས་ས་རེད། ད་དེ་འདྲས་ཅིག་སྒང་ལ་ཤི་ཡ་གི་སོ་སོ་ལ་ང་ཚོ་ལ་གོ་སྐབས་དེ་ཡོད་རེད། གོ་སྐབས་དེ་ལེན་ད་ཡ་ད། ང་ལ་ཤེས་ཡོན་སློབ་སྦྱོང་ནི་མེད། སྐད་ཆ་དྲང་པོ་ཡིན། ད་ང་རྒྱུ་ཆ་ཅིག་སྐྲ་དང་དེ་འདྲས་སྒང་ནས་རེད་བ། སོ་སོ་གང་ཐུབ་ཐུབ་དཀའ་ལས་འདུག་རེད་བ་ཡ། ཁོ་སྐད་ཆ་དྲང་པོ་ཡིན། དཀའ་ལས་ཡོད་རེད་བ་ཡ། ང་ཚོ་དཀའ་ལས་གང་མ་རེད་བ་ཡ། དཀོན་མཆོག་གསུམ་རྒྱ་གར་ལ་ང་ཚོ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ས་དང་གནམ་མ་ཤེས་ང་ཚོ་ངོ་མ་ཤེས་ན་དཀའ་ལས་ག་ཚོད་ཉེ་བསྐྱོན་ཡོད་རེད། དངོས་གནས་ཏན་ཏན་གྱི་མི་རེ་རེ་གིས་ཏོག་ཙམ་སོ་སོ་སོ་བྱེད་ཐུབ་ན་གོ་ཆོད་ཅིག་བཏང་ཐུབ་ཀྱི་འདུག་བ་ཡ། མ་ཆར་ཅིག་ཡིན་ན་ད་ལྟ་ང་ཚོ་འབུ་འདྲ་བོ་ཅིག་ཨམ་ཅོག་གང་སེང་ལ་དེ་ན་ག་ཚོད་དུ་ཁོ་ལ་གཅིག་འདུག་བ། ཆུང་ཆུང་ཞིག་མ་ཞིག་མེད་རེད། སྐད་ཀྱི་སྒྲ་ཞིག་གོ་ཡ་འདུག་བ། སོ་ཞིག་བརྒྱབ་ན་ཚ་ཡི་འདུག་བ་ཡ། ངའི་སྦ་ཁུག་ནང་ག་དུས་ཡིན་ན་ངའི་པཱ་ལགས་མ་གི་པར་དེ་ཁྱེར་འགྲོ་གི་ཡོད་ང་། ཕ་མ་དེ་ཚོ་དཀའ་ལས་རྒྱབ་ཀྱི་ཡོད་རེད་བ། སོ་སོ་ད་མཚམས་མཚམས་ང་ཚོ་མི་རེད་བ་ཡ། དཀའ་ལས་ཁག་གི་འདུག་བ་ཡ། ད་སེམས་ཤུགས་དེ་ཆག་འགྲོ་ག་སོང་ལ་ཨ་མ་ཁོང་ཚོ་གི་དཀའ་ངལ་རྒྱབ་རྒྱུ་དེ་ང་ཚོ་དྲན་རེད་བ། ང་རང་ལ་ཡང་ཅིག་སེམས་ཤུགས་ལ་ཨ་གལ་མ་རེད་ཡ། དེ་ད་ང་གལ་མི་འདུག་བསམ་ཡ་བྱུང་བ། ཕ་མ་ཐག་རིང་པོ་རེད་བ། ལུས་ག་ནི་ང་ཞབས་ཕྱི་ཞུ་ཐུབ་མི་འདུག་དངོས་གནས་དཔལ་འབྱོར་ང་ཏིས་ཏིས་ཞུ་ན་ཞུ་རེད། ད་ཕ་མ་གི་རེ་བ་ཅིག་ཡོད་རེད་བ། ཁྱོད་རང་དེ་འདྲ་བྱེད་རོགས་བྱེད་ཡ་ལ། ད་འདི་ངས་བྱེད་དུས་ག་སོང་ང་ཕ་མ་ལ་ཞབས་ཕྱི་བི་ཞུ་གི་ཡོད་བསམ་གྱི་ཡོད་ད། ག་རེ་བསམ་གྱི་ཡོད་ལབ་ན། ངེད་ཀྱིས་སྐྲ་ཞིག་གཏུབ་ན་སྐྲ་ཞིག་གཏུབ་པ་འགྲོ་ན་སྡེ་བ་ལ་སྒོར་མོ་890ཞིག་རེད་བ། དེ་གི་དུས་ཅིག་ཁ་ལག་རག་ཡོད་རེད་བ། ཨ་ཧ། ཨོ་ཁེ། འགྲིག་གི་ཡོད་ཟེར་བ། ལགས། རེད། རེད་བྱས། གསོལ་ཇ་མཆོད་པའི་ཇུ་ལགས། ང་ཆུ་ཚོད་ཅིག་ཟེར། ལགས་སོ། ཉེ་ད་ཡིན་ད། ཉེ་ད་ལ་ཡིན་ད། ཉེ་ད་ལ་ཡིན་ད་ནང་ཡིན། ཉེ་ད་རེད་པས། ཁོང་སོང་དེ་ལེན་པས། ག་ལེ་ཡོད། ག་ལེ། ཧྥ་རན་སི་ན་ག་ལེ། ན་ཟེར་ཨ་ལེ། དེ་ལས་རང་ཟེར་ཁོང་སོང་དེ་ལེ་ཡོད། སོང་དེ་ཨ་ལེ། སོང་དེ། དེང་ཇོ་ལགས་འདུག་སེ་ལྷོད་ལྷོད་བྱས་བྱས་དགའ་བོ་བྱུང་སོང་། ཨ་ལེ་ཨོ། ཇོ་ལགས་ཀྱིས་དེ་ནང་ཡ་ཞོགས་ཇ་དེ་ཡག་པོ་བྱུང་། ང་ཚོ་བཀའ་མོལ་ལྷོད་ལྷོད་བྱས་ནས་ཡག་པོ་བྱུང་སོང་ར། བྱས་ང་ད་ང་ཚོ་ལུང་པ་མེད་པའི་ད་འཐབ་རྩོད་པ་ཆགས་ཡོད་ར་ཚང་མ། རེད། ཇོ་ལགས་ཀྱིས་དེ་ང་དམིགས་བསལ་དོ་སྣང་སླེབས་ག་རེ་ཟེར་ན། སོ་སོའི་གི་ཕྱག་ལས་དང་མཉམ་དུ་ཨ་ནི་སོ་སོའི་བོད་དོན་དྲིལ་བསྒྲགས་བྱས་རེད། སོ་སོ་ངོ་སྤྲོད་ཤ་ཚ་ཤོད་ལ་སོ་སོ་ངོ་སྤྲོད་བྱས་བྱོས་ར། སོ་སོའི་དངོས་གནས་མིག་དཔེ་ལྟ་འོས་པ་རུ་ཞིག་མཐོང་སོང་ར། དེ་གི་དེ་རིང་ལྷོད་ལྷོད་བྱས་པ་དགའ་བོ་བྱུང་སོང་། ཨ་ལེ་ཨ་ཡ་ཡ་དེ་བྱས་ན། གཞི་རྩའི་ང་ཚོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཁྱུག་ཁྱུག་བྱེད་གོ་སྐབས་ཡོད་རེད་བ། དེ་ནས་དེ་རིང་དངོས་སུ་འདུག་སེ་ཇོ་ལགས་བྱས་བཀའ་མོལ་བྱུང་ཡ་དེ་ཡག་པོ་བྱུང་སོང་ར། དེ་གི་ང་ཚོ་འགོ་མ་བཙུགས་སྔོན་ལ་ཡ་ད་ཇོ་ལགས་མང་པོ་ཅིག་མཁྱེན་གྱི་ཡོད་རེད། མཁྱེན་གྱི་མེད་པ་དེ་འདྲས་ཡོད་སྲིད་པ་རེད། སོང་ཙང་དང་པོ་ང་ཇོ་ལགས་ངོ་སྤྲོད་བྱས་ན། ཨ་ལེ། རེད་རེད་རེད། ད་ངའི་ད་ཡོངས་གྲགས་ལ་ད་ངའི་མིང་ལ་སྡེ་བ་ལ་ཀུན་དགའ་བར་པ་ལབ་ཡོད་རེད། ཀུན་དགའ་བར་པ་བཞིན་ད་ག་རེ་ཞིག་ལབ་ན་ད་ང་དེ་སླེབས་དུས་2014ལོ་སླེབས་རེད་བ། ང་ཚོ་དེ་དུས་སླེབས་དུས་ག་ཚོད་ཁ་བྱང་ཞུ་བར་ད། སྐྱབས་བཅོལ་ཁ་བྱང་ཞུ་དུས་ག་ཚོད་ལ་ང་ལ་ཁ་བྱང་ཀུན་དགའ་རྡོ་རྗེ་ལབ་ནས་ང་ཁ་བྱང་ཅིག་ག་ནས་ང་རག་རེད་མིང་དེ། ཡིན་ཡང་ངེད་ཀྱི་ནང་གི་མིང་ང་ལྷག་པ་ཐར་ལབ་རེད། པཱ་ལགས་ཨ་མ་ལགས་ཞེས་རེད་བ། དངོས་གནས་མཚན་དེ་ལྷག་པ་མཚན་དེ་ལྷག་པ་ཐར། ཨོ་ཁེ། སྐྱབས་བཅོལ་ཞུས་པའི་སྐབས་སུ་ མིང་དེ་ཡང་ང་ལ་ཁ་བྱང་འདི་ག་ནས་ང་རག་རེད། ཁ་བྱང་སུ་གི་སྒང་ནས་སྔས་ལ་རག་ང་འདི་གམ་གྱི་སྔས་ལ་ངེད་ཀྱི་ལས་ཀ་ཞུ་ར་སྐྱབས་བཅོལ་གྱི་ཞུ་དེ་སྔས་ལ་འགྲོ་གི་ཡོད་རེད། ཁ་བྱང་རག་རེད་ལབ་ན་ག་འདྲས། ཁ་བྱང་དང་པོ་ང་ཚོ་ཡ་སྐྱབས་བཅོལ་ཞུ་ར་བ། ཞུ་དུས་ག་ཚོད་ལ་མིང་རྒྱབ་དགོས་ར་བ། ཐོ་བརྒྱབ་ནས་བཞག་འོ་ད། མི་ཐོ་ངས་སུ་ལ་མི་སྔས་ལ་ཐོན་ན། འདི་ང་སྔས་ལ་པོར་སེས་དེ་འགྲོ་གོ། མ་རེད་ད་ཀུན་དགའ་ལབ་ནས་མིང་འདི་རག་རེད་ལབ་ན་ག་འདྲས། མིང་འདི་ང་ཡོད་རེད་ག་འདྲས་རེད། མ་རེད་མ་རེད། མི་གཅིག་གིས་ར་ཁ་བྱང་ཅིག་སྔས་ལ་ལེན། མི་ང་དེ་འདྲས་ཞིག་ང་གྲོགས་པོ་ཅིག་ཡོད་ལབ་གཅིག་གིས་སྔས་ལ་ལེན། ད་ང་ག་ཅིག་ང་ལེན་ལགས་ལགས་མ་ཞིག་ཡོད་མ་རེད་བ། རུ་ཐ་མ་དེ་བ་ཡོད་ར། ཁོ་ཚོ་སྔས་ལ་ཁ་བྱང་གཉིས་སྤྲད་དེ་ལེན་མིང་སྒང་ལ། མི་དེ་འདྲས་སྒང་། ད་ང་མི་དེ་འདྲའི་རོགས་པ་བརྒྱུད་ནས་ང་འདི་ཁ་བྱང་དེ་ང་རག་ཡོད་རེད། ཤོག་གུ་དེ་ང་རག་ད་ངས་དེ་ཤོག་གུ་དེ་སྒང་ནས་དེ་ངེད་ཀྱི་དེ་ང་དེ་མིང་དེ་ཡིན། སྐྱབས་བཅོལ་ཞུ། ཨོ་ཞུ་དུས་ག་ཚོད་ལ། ཨ་ནི་ང་དེ་འདྲའི་ཕྱིར་ད་དེ་ཀུན་དགའ་ལབ་ཡ་དེ་མིང་དེ་ཀུན་དགའ་རྡོ་རྗེ་ལབ་ཡ་དེ་ང་རག་རེད། ད་དེང་སང་ཚང་མ་ཡི་ཀུན་དགའ་ཀུན་དགའ་ཨོ་ད་ཀུན་དགའ་ཀུན་དགའ་ཟེར་ཡོངས་གྲགས་ད་དེ། མཚན་ངོ་མ་དེ་ག་རེ་ཐར། ལྷག་པ་ཐར། ལྷག་པ་ཐར། ཐར། མིང་དེ་ཞིག་དེ་ད་ཨོ་ལྷག་པ་ཐར་ལབ་ཡ་བྱུང་། མི་དེ་ཚོ་ཞེ་དྲག་ཞེ་དྲག་དེ་ལྷག་པ་ཐར་ལབ་ར། མིང་འདི་ཁ་བོད་པ་མིང་ཁྱད་མཚར་འགྲོ་ཞེས་པ་དེ་ཞེས་པ་དེ་བ་ད་ལྷག་པ་ཐར་ལབ་ཞོར་བ། ཨོ་ད་འདི་ང་རང་གི་ནང་གི་མིང་རེད། གཙོ་བོ་ནང་གི་པཱ་ལགས་དང་ཨ་མ་ལགས་དང་སྤུན་ཀྱག་ཚང་མ་ང་ཐར་ཐར་ཐར་ལབ་རེད། ད་དེ་བ་ད་ཡོད་དེ་ལས་ནི་སུ་ད་ང་ཀུན་དགའ་ཀུན་དགའ་ཀུན་དགའ་ལབ་ཡ་ཞིག་ཧ་གོ་ར་བ། ཀུན་དགའ་བར་པ་ལབ་འདི་ངའི་སོ་སོ་ང་རང་གི་ལས་གཞི་འདི་སྒང་ནས། ཨ་ནི་མང་པོ་ཞིག་ད་ང་ཡོངས་གྲགས་ཀུན་དགའ་ཀུན་དགའ་ལབ་ཡོད་རེད། འོ་དེ་འདྲ། ཇོ་ལགས་ད་ལྟ་འདི། ད་ད་ལྟ་ཡིག་ཆ་ཆ་ཚང་ནང་ལོགས་ལ་ཀུན་དགའ། རེད་རེད། ཀུན་དགའ་རྡོ་རྗེ། བར་བར་ད་ཀུན་དགའ་རྡོ་མ་རེད་མ། ཀུན་དགའ་རྡོ་རྗེ། ད་ཨིན་སི་ཊ་གྷ་རམ་གྱི་མིང་དེ་ཀུན་དགའ་བར་བར་རེད་བ། འདི་བྱས་ཨ་ནི་ངའི་ཕེ་སི་བུག་ནང་ལ་འདི་རེད། ཊི་བེ་ཊན་བར་བར་རེད་བ། ད་འདི་སྒང་ནས་འདི་འདྲ་ཞིག་འགྲོ་ཤག་བར་ད། ཡིག་ཆ་ནང་ཀུན་དགའ་བར་བར་ད། ཡོད་ཡོད་མ། ཀུན་ཡིག་ཆ་ནང་ད་ང་ཀུན་དགའ་རྡོ་རྗེ་ནང་བྲིས་རེད། ད་ལྟ་ང་ཁ་སང་ཁེ་ན་ཌ་ནས་ཚུར་སླེབས་པའི་སྐབས་སུ་ང་ཚོ་ད་ལྟ་ཡུ་རོབ་ཤེན་གེན་བི་ཟ་དེ་ཞུས་སླེབས་ར། ཧྥ་རན་སི་ལ་འཛུལ་ཡས་ལ་ཡ་གྷི་རིན་བུག་འདུག་གོ། ལག་དེབ་ལྗང་ཁུ་ཞིག་འདུག་ཧྥ་རན་སི་ནང་ལོགས་ལ་ཊྲན་སིཊ་ཡིན་པ་ཡིན་ནའི་རེད། ཧྥ་རན་སི་ནང་ལོགས་ལ་འགྲོ་གི་ཡོད་པ་ཡིན་ནའི་ལག་དེབ་ལྗང་ཁུ་འདི་དགོས་རེད་ཟེར། ཨ་ནི་ལག་དེབ་ལྗང་ཁུ་འདི་དམིགས་བསལ་གྱི་དེ་ཧྥ་རན་སི་ལ་དམིགས་བསལ་གྱི་མཐོང་འགྲོ་ཞིག་འདུག་ཇོ་ལགས་དེ་འདྲའི་དོ་སྣང་བྱུང་ཡོད་ན། དེ་དངོས་བྱུང་ང་ཧ་ཅང་དོ་སྣང་བྱུང་མ་སོང་། ང་དམིགས་བསལ་ཁ་སང་ཁོང་ཚོའི་གི་ཕི་ཤེན་གེན་བི་ཟ་ཞུ་བའི་སྐབས་སུ་ཧྥ་རན་སི་ལ་འགྲོ་གི་ཡོད་པས་ཟེར། ཧྥ་རན་སི་འགྲོ་གི་ཡོད་ཟེར་ལབ་པ། ཧྥ་རན་སི་འགྲོ་གི་ཡོད་ན་ཁྱེད་རང་ཚོ་གྷི་རིན་བུག་ནམ་རྒྱུན་འདི་འདྲ་ཅིག་དམིགས་བསལ་གྱི་ཡར་མར་འགྲིམ་འགྲུལ་བྱས་ལ་ལག་དེབ་ལྗང་ཁུ་དང་འབྲེལ་བ་མེད་པ། འདི་ཡང་དམིགས་བསལ་གྱི་ཧྥ་རན་སི་གི་དམིགས་བསལ་ཅིག་དེབ་ལྗང་ཁུ་འདི་ལ་མཐོང་འགྲོ་ཞིག་ང་དེ་ཡང་དམིགས་བསལ་འགྲོ་ཚོར་སོང་། དེ་འདྲ་གསུང་གི་འདུག་ཏཱ་ལའི་བླ་མ་ཧོམ་མི་ནི་སི་ཊི་རི་གིས་ཁྱེད་རང་ཚོ་ལ་དེབ་ལྗང་ཁུ་ཅིག་གནང་བཞག་ཅེས་དེའི་ཀོ་པི་དེ་འཁྱེར་ཤོག་གསུང་གི་འདུག་ཨ། འདི་ཡང་ང་དམིགས་བསལ་འགྲོ་ཚོར་སོང་། དེ་གི་ཇོ་ལགས་ཀྱི་ལག་དེབ་ལྗང་ཁུ་དང་དེ་ཚོ་ལ་ཡང་ཀུན་དགའ་ལབ་བྲིས་པ་ག་འདྲ། དེ་མ་རེད། ད་ད་ལྟ་ད་མ་རེད། ད་ད་ལྟ་ག་ལབ་ན། དེང་སང་དེ་ང་ཚོ་ལག་དེབ་ལྗང་ཁུ་དེ་ཚོ་ལ་ད་དངུལ་དེ་ཚོ་སྤྲད་ཡ་དང་ང་ཚོ་ཁ་བྱང་བརྗེ་བ་རྒྱག་ཡ་ལས་དུས་ཚོད་སླེབས་སོང་བ། ད་ལྟ་བྱེད་ཆོག་འདུག་བ། ད་ང་ག་ཅི་ལབ་ན་ལུང་པ་འདི་གི་མིང་དེ་ལ་འདི་ཡོད་རེད་བ། ཨ་ནི་ང་རང་ཚོ་དེབ་ལྗང་ཁུ་སྒང་ལ་ང་མིང་གཞན་པ་ཡོད་རེད་བ། ད་འདི་འགྱུར་བ་སྟེར་ཡ་འདུག་བ། ད་འདི་འགྱུར་བ་བཏང་རེད་ད། འགྱུར་བ་བཏང་ཁ་བྱང་དེ་སྤྲད་དགོས་ར་སོ་སོ་མིང་། ཧྥ་རན་སི་ལ་དམིགས་བསལ་གྱི་དེ་འདྲའི་ནང་མི་མིང་དགོས་ཡོད་ལ་དེ་འདྲའི་གི་སྐད་ཆ། སུད་སི་ལ་མི་ཚོ་ལ་ཡང་འདི་འདུག་ང་ཚོ་ནམ་རྒྱུན་བོད་པ་ཕལ་ཆེར་ལ་མིང་ཅིག་ནང་མི་མིང་དང་མིང་གསུམ་བཞི་འདྲའི་ཡོད་རེད་ཡོད་རེད་ཞེ་དྲག་མེད་པ། ཧྥ་རན་སི་སྔོན་ཆད་ལ་དེ་འདྲ་ཡོད་རེད་པས། ཡོད་ཡོད་རེད། དེ་ནང་མི་མིང་ཡིན་གཅིག་མིན་གཅིག་དགོས་འདུག་ཡིན་ང་རང་ནང་གི་མིང་ཞིག་ཡོད་ར། དངོས་གནས་ཞོ་ཆུང་རེད་ངའི། ཞོ་ཆུང་། ང་ཚོ་བོད་ལ་ཞོ་ཆུང་། ངའི་པཱ་ལགས་ཨ་མ་ལགས་ད་བོད་དབུས་གཙང་ཕྱོགས་ལྷོ་བྲག་རེད་ངའི་པཱ་ལགས་ཨ་མ། ངའི་པཱ་ལགས་ཀྱི་ནང་མིའི་མིང་དེ་ཞོ་ཆུང་། ཨ་ནི་ང་ཚོ་ལྷོ་བྲག་བྱས། ཨ་ནི་ངའི་པཱ་ལགས་ཨ་མ་ལྷོ་བྲག་སེང་གེ་རྫོང་ལབ་ཡའི་ལུང་པ་དེ་ནས་རེད། ཇོ་ལགས་མིང་རྫིག་པོ་འདྲ་རྐྱང་རྐྱང་ཁྱེར་སླེབས་འདུག་ད། ཞོ་ཆུང་། སེང་གེ་རྫོང་། ཨ་ལེ། ཇོ་ལགས་འདི་ཚོ་སྐོར་ལ་སོ་སོའི་གི་ད་འདི་ནས་ཡ་ནང་མི་ཡ་རྒྱུད་དེད་ཅིག་ཕྱིན་པ་ཡིན་ཟེར་ན་ཁོང་ཚོའི་གི་ལོ་རྒྱུས་འདྲ་མཁྱེན་གྱི་ཡོད་ན། དེ་འདྲ་ངས་ཞེ་དྲག་ཧ་གོ་མེད་ཡ། དཀོན་མཆོག་ང་ཚོ་པཱ་ལགས་ཨ་མ་ལགས་ད་ཅིག་ང་ཚོ་པཱ་ལགས་ཨ་མ་ལགས་ཞོ་ཆུང་རེད་ལབ། ད་ཞོ་ཆུང་རྒྱུད་བརྗེ་བོ་ཅིག་རེད་བ། ཞོ་ཆུང་ལབ་ཡ་དེ་ད་དེ་ཡོད་ས་རེད། ད་པཱ་ལགས་ཨ་མ་ཁོ་རང་ཚོ་སྔོན་མ་བསྡད་ས་ཅིག་ཡོད་རེད་བ། སེང་གེ་རྫོང་། ཞོ་ཆུང་ལབ་ན་ཕལ་ཆེར་ཤུགས་ཆེ་ཧ་གོ་རེད་ལབ་ཀྱི་འདུག་ད། ཞོ་ཆུང་ཟེར་ལབ་དུས་ས་གནས་ཀྱི་མིང་རེད། ག་འདྲ་རེད། མ་རེད་མ་རེད། དེ་ང་རང་ཚོ་ནང་གི་མིང་། ས་ཆ་མིང་དེ། མ་རེད་མ་རེད། དེ་མ་རེད། སེང་གེ་རྫོང་ལབ་ཡ་དེ་ད་ལྟ་ལྷོ་བྲག་སེང་གེ་རྫོང་ལབ་ཡ་དེ་ས་ཆ་མིང་ཆགས་ཀྱི་འདུག་བ། ད་དེ་ནས་ཀྱི་དེ་ང་རང་གི་ནང་གི་མིང་ཅིག་ཡོད་རེད། ད་རྒྱུད་པ་ཅིག་ཡོད་རེད་བ། དེ་ཞོ་ཆུང་རེད། ཨ་ལ་ལ་ལ། ཨ་ནི་ངའི་པཱ་ལགས་མིང་ལ་བསྟན་འཛིན་ཚེ་དབང་། ཨ་མ་ལགས་མིང་ལ་ལྷ་མོ་སྒྲོལ་མ་ལགས། ད་ང་ག་དུས་ལན་འདི་ག་རེ་ལབ་པ་ཡིན་ཅིག་ལབ་ཡིན་ལོ། ད་ང་པཱ་ལགས་ཨ་མ་ད་བཀའ་དྲིན་ཆེན་པོ་རེད་བ། རེད། ག་དུས་ཡིན་ན་རེད་བ། ང་སྦ་ཁུག་ཡོད་རེད་བ། ངའི་སྦ་ཁུག་ནང་ག་དུས་ཡིན་ན་ངའི་དེ་དུས་ཡིན་དེ་ལ་ངའི་པཱ་ལགས་ཨ་མ་གི་པར་དེ་ཁྱེར་འགྲོ་གི་ཡོད་ང་། ཨོ། ག་ཅི་ན་སྙིང་རྗེ་དཔེ་བཀའ་དྲིན་ཆེན་པོ་ཡིན། རེད། དཀའ་ངལ་ཞེ་པོ་ཅིག་སྒང་ལ་ཡར་འཚར་ལོངས་བྱས་རེད། ངའི་པཱ་ལགས་ཨ་མ་རེད་བ། དངོས་གནས། དེ་ངའི་པཱ་ལགས་དང་ཨ་མ་ལགས་ཀྱི་པར་རེད་ཅེས། ལགས། པཱ་ལགས་ལོ་82་སླེབས་འགྲོ་གི་རེད། ད་ཨ་མ་ལོ་64། 65་སླེབས་འགྲོ་ད། ལགས་སོ་ཐུགས་རྗེ་ཆེ། དེ་སོང་ཙང་ངས་ག་དུས་ན་འདི་ན་འདི་འཁྱེར་འགྲོ་རེད་བ། འདི་གི་ཅིག་ང་ལ་འདི་སླེབས་ཡོད་དུ་ཡ། སོ་སོ་ལ་དྲན་གསོ་དང་། སྐབས་རེ་སྐབས་རེ་ད་གང་ཉོས་དུས། ཨེ་ནར་ཇི། པོ་ཟི་ཊིབ་ཨེ་ནར་ཇི་ཞུ་བ་ཉིན་བྱས། ཕ་མ་དེ་ཚོ་དཀའ་ལས་རྒྱབ་ཀྱི་ཡོད་རེད་བ། སོ་སོ་ད་མཚམས་མཚམས་ང་ཚོ་མི་རེད་བ་ཡ། དཀའ་ལས་ཁག་གི་འདུག་བ་ཡ། ལས་ཀ་དང་ག་རེ་ཡིན་ན་ཅིག་ཅིག་དཔེ་ད་སེམས་ཤུགས་དེ་ཆག་འགྲོ་ག་སོགས་ལ་ཨ་མ་ཁོང་ཚོ་གི་དཀའ་ངལ་རྒྱབ་རྒྱུ་དེ་ང་ཚོས་དྲན་རེད་བ། ང་རང་ལ་ཡང་ཅིག་སེམས་ཤུགས་ལས་ཨ་གལ་མ་རེད་ཡ། དེ་ད་ང་གལ་མི་འདུག་བསམ་ཡ་བྱུང་བ། འོ་དེ་སླེབས་ཀྱི་འདུག་བ། འོ་དེ་གི་ཅང་ལ་ང་ག་དུས་ ད་ཕ་མ་ལ་འབྲེལ་བ་ཡོད། ཨ་མ། ཞོགས་ཀས་ཡར་ལངས་པ་དང་དཀོན་མཆོག་ལ་སྨོན་ལམ་ཞིག་བཏབ། རྒྱལ་བ་རིན་པོ་ཆེ་ལ། ཕ་མ་གཉིས་ལ་ཡིན་གཅིག་མིན་གཉིས་དེ་ཞིག་ཡོད། ཁ་པར་བཏང་གི་ཡོད། ཞོགས་ཀས་ལས་ཀ་འགྲོ་དུས་ཁ་པར་བཏང་། པཱ་ལགས་ཨ་མ་ལ་གདོང་པ་ཅིག་ལྟ། དགོང་དག་ཡང་ང་ཚུར་ཡོང་གི་རེད་བ། ད་དགོང་དག་པཱ་ལགས་ཨ་མ་ཉལ་ས་རེད་བ། བི་ཌི་ཡོ་ཁོལ་ཅིག་བྱས་རེད་བ། དེ་བི་ཌི་ཡོ་གི་དེ་ཅིག་བཞག་ལན་ཅིག་བཞག་ཨེ་ད་སྐྱིད་པོ་འདུག་སེམས་པ་ལ་ཡ། རེད། ཨོ། ད་ག་རང་ཕ་མ་ཟེར་དཔེ་བཀའ་དྲིན་ཆེན་པོ་རེད་བ་ཡ། རེད། ཇོ་ལགས་དངོས་གནས་གཅིག་ནི་ཇོ་ལགས་སོ་སོའི་བསོད་བདེ་ཆེན་པོ་རེད། གཅིག་ནི་ཇོ་ལགས་སོ་སོའི་གདེང་གི་དེ་ཤུགས་ཆེན་པོ་འདུག་ཨ། སོ་སོ་ཕ་མ་ལ་བརྩི་བཀུར་ཡིན་ནའི་རེད། གཅིག་གདེང་གི་སེམས་ཤུགས་འགྲོ་དེ་འདུག་ཨ། ད་ང་ཚོ་ཡིན་པ་ཡིན་ན། པར་ཅིག་ད་གོ་གོ་ང་པཱ་ལགས་ཨ་མ་ལགས་ཀྱི་གཞས་མཇལ་མ་མྱོང་ར། ཨ་ནི་ད་པར་ཅིག་ད་ཡོད་ཡོད་མ་ར། ང་ཚོ་ལོ་ང་གཅིག་པུ་མ་རེད། ང་ཚོ་བོད་ཁྱིམ་ལ་འཚར་ལོངས་བྱུང་མཁན་མང་པོ་ཅིག་ད་ལོ་19་20་ཕལ་ཆེར་ཕ་མ་གི་གསུང་སྐད་ཐོས་མྱོང་ཡོད་མ་རེད། གཞས་མཇལ་གོ་སྐབས་བྱུང་ཡོད་མ་རེད་བ། ཇོ་ལགས་ཡིན་པ་ཡིན་ཟེར་ན་མཇལ་གོ་སྐབས་བྱུང་རེད། འདི་ནང་ལོགས་ནས་ཁོ་ཚོ་མཇལ་བྱས་སོ་སོ་སེམས་ཤུགས་ལེན་ཐུབ་འདུག་ད་འདི་ཧ་ལས་པ་རེད་བསམ་གི། ད་ང་ཚོ་འདི་ཕ་མ་འགྲམ་ལ་མེད་དུས་ད་ཚང་མ་སོ་སོ་སོ་བྱས་བྱས་འགྲོ་ཡ་རེད་བ། རེད་རེད་རེད་རེད། ཇོ་ལགས་ལ་ཡང་དམིགས་བསལ་ང་མ་འདྲ་འདི་མཐོང་སོང་། ང་ཚོ་ནམ་རྒྱུན་ཕ་མ་ཚོ་འགྲམ་ལ་ཡོད་དུས་སྐྱག་ལང་འགྲོ་ཤོར་གི་འདུག་བསམ་བསམ། ཇོ་ལགས་ཡང་ཕ་མ་ཚོ་འབྲེལ་བ་ཡོད་དུས་འདི་གི་སེམས་ཤུགས་ཤིག་ལེན་ཐུབ་འདུག་དེ་ཡང་དམིགས་བསལ་ཞིག་རེད། ཐུགས་རྗེ་ཆེ། ཨ་ལས་ཨང་ཨང་ཁ་བ་ཡིན་ལ། ཇོ་ལགས་དེ་ད་ང་ཚོ་གི་དམིགས་བསལ་ད་འདི་ཡུ་རོབ་ཀྱི་ཧྥ་རན་སི་ལ་སླེབས་པའི་སྐབས་སུ་ངས་སྔོན་མ་མང་པོ་གོ་མྱོང་། དེ་སྤྱིར་བཏང་ད་འདི་ཡུ་རོབ་ཁུལ་ནང་ལོགས་ལ་སྐྱབས་བཅོལ་འཛུལ་ཡས་དེ་ལས་སླ་དེ་ད་འདི་ཧྥ་རན་སི་སྔོན་ལ་ཧྥ་རན་སི་སྔོན་ཆུ་ལ་ཆགས་བསྡད་འདུག་བྱས་ནས་ལ་དེ་ཡང་དངོས་གནས་ང་རང་ཚོ་སུ་དང་སུ་ཡིན་ནའི་ད་དཀའ་ངལ་མེད་པ་ཡོད་མ་རེད། དམིགས་བསལ་གྱི་སྐྱབས་བཅོལ་འཛུལ་བའི་སྐབས་སུ་ཡ་དང་ཐོག་མ་དཀའ་ངལ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་ཇོ་ལགས་འདི་འདྲའི་ཉམས་མྱོང་འདྲ་བྱུང་ཡོད་ན། ཨ་ལས་འོ་ད་དེ་ད་ཁང་པ་གི་དཀའ་ངལ་བྱུང་མ་སོང་། ཁ་ལ་ངའི་སྤུན་ཀྱག་ཆུང་བ་བསྡད་ཡོད་རེད་བ། ངའི་སྤུན་ཀྱག་གཞན་པ་གུར་དང་ཟམ་པའི་འོག་ལ་ འདུག་འདུག་གུར་དང་ཟམ་པ་འོག་ལ་ཤིང་ནགས་གསེང་བསྡད་པ་ཉལ་བ་བྱུང་འདུག་བ། དེ་དཀའ་ངལ་དེ་བྱུང་མ་སོང་། ད་ང་རང་ཡིན་ན་ཡང་ད་ཅིག་གི་ལུང་པ་དེ་སླེབས་དུས་སྐབས་སུ་ལ་དང་པོ་ཉིད་ལ་ཅིག་སྐད་ཀྱི་དཀའ་ངལ་ཡོད་རེད་བ། ཤེས་ཀྱི་མ་རེད་བ། འགྲོ་སྟངས་ཤེས་ཀྱི་མ་རེད་བ། འགྲོ་སྟངས་འགྲོ་ལུགས་དེ་ཚོ་ཤེས་ཀྱི་མ་རེད། མ་གཞི་དེ་འདྲའི་གི་ཡང་ཕྱི་ལོགས་ལ་དང་དེ་འདྲའི་ཤིང་ནགས་གསེང་ཉལ་དགོས་ཡ་དེ་འདྲ་བྱུང་མ་སོང་། ཨ་ནི་དམིགས་བསལ་ད་སྐད་དང་འཛིན་ད་གཞི་ནས་གསར་པ་སྦྱང་དགོས་ཀྱི་ཡོད་ར། རེད་རེད། ཡང་སོ་སོས་ད་ལྟ་ཇོ་ལགས་ཀྱི་ཕྱག་ལས་གནང་ཡ་དང་དེ་ཚོ་ད་གཞི་ནས་གསར་པ་འགྲོ་འགོ་བཙུགས་དགོས་ཀྱི་ཡོད་རེད། ག་འདྲ་རེད། རེད་རེད། ད་དེ་ག་ལབ་ན་ལུང་པ་དེ་ལ་ནས་2014་གི་ཕྱི་ཟླ་8་པ་ནས་དེ་ང་དེ་ལས་ཀ་དེ་འགོ་ཅིག་བཙུགས་རེད་ད། ལས་ཀ་དེ་ཅིག་འགོ་བཙུགས་དུས་ང་སྦྱིན་བདག་དེ་ཤྲི་ལང་ཀ་རེད། ཨ་ལས་ཕྱག་ལས་གནང་ས་དེ། ཨོ། ཨོ་ཁེ། སྦྱིན་བདག་དེ་ཁོ་རང་ལ་ད་ལྟ་དེ་ས་ལོན་ཆུང་ཆུང་ཞིག་བྱས་བར་བར་ཤོབ་རེད་དེ་རེད་བ། ཨ་ནི་ཚུར་ཕྱོགས་ལ་དེ་སུ་པར་མར་ཀེ་ཊི་ཞིག་ཡོད་རེད་ཁོ་ལ་ཅ་ལག་སུ་པར་མར་ཀེ་ཊི་ལབ་ན་སུ་པར་མར་ཀེ་ཊི་རེད་བ། ཨོ་སུ་པར་མར་ཀེ་ཊི། ཨོ། དེ་འདྲའི་རེད་བ་ཅ་ལག་རེད་བ། མར་ཤེ་ལབ་དུས་ཧྥ་རན་ཆི་སྐད་རེད་བ། ཨོ་མར་ཤེ། ཨོ་མར་ཤེ་ལ་ཧྥ་རན་ཆི་སྐད་རེད། མར་ཤེ་ལབ། ཨོ་མར་ཤེ་ལབ། ད་ང་ཚོ་ད་ཡང་རྒྱ་གར་ལ་ང་ཚོ་ཧེ་འགྲོ་ཡ་སན་ཊར་མར་ཀེ་ཊི་འགྲོ་ཡ། ཨོ་དེ། ཨོ་ཁེ། འདྲ་འགྲོ་རེད། ཨོ་དེ་སོང་ཙང་ད་དེ་འདྲས་ཀྱི་ཁོ་ཡོད་དུས་ང་ལ། ད་ངེད་ཀྱི་ཁ་ལ་ན་ང་ལ་དེ་ཡོད་མ་རེད་བ། ཨ་ཧྥི་རི་ཀན་མི་དེ་ཚོ་ངས་སྐྲ་གཏུབ་ཤེས་ཀྱི་མ་རེད་བ། སྐྲ་གཏུབ་སྟངས་ཁག་ཁག་རེད་བ། ཁོ་ཚོ་སྐྲ་དཔེ་ཁག་ཁག་རེད་བ། རེད། སི་ཊལ་དཔེ་ཁག་ཁག་ཡོད་རེད་བ། དེ་ནང་བཞིན་གྱི་ལུང་པ་ཁ་ཆེ་ལུང་པ་མང་པོ་ཞིག་ཡོད་རེད་བ། དེ་ལ་དེ་ཚོ་ངས་ཤེས་ཀྱི་མ་རེད་སྐྲ་གཏུབ་སྟངས། ང་ལ་ག་རེ་ཤེས་ཀྱི་ལབ་ན་ད་ང་རང་ཚོ་འདྲ་བོ་སྐྲ་ཡོད་རེད་བ་ཡ། ཁ་ལ་སིག་འདྲ་བོ་སྐྲ་གཏུབ་སྟངས་དང་དེ་ཚོ། ད་དེ་ག་ང་དབྱིངས་ཡོད་རེད་ད་ཡ། ང་རང་གི་ལག་ཤེས་ཡོད་དེ་ལ་དབྱིངས་མེད་ན་བཟོ་དེ་ལིག་མི་འདུག་བ། ཨ་ནི་ཁོ་གིས་ང་ལ་ལབ་རེད། ཁྱོད་རང་འགྲིག་ཤག་སྐྲ་དེ་གཏུབ་ཤེས་ཀྱི་འདུག་དེ་འདྲའི་ང་ལ། ཡིན་ན་ཡང་ཁྱོད་རང་མི་རིགས་གཞན་པ་དེ་སྐྲ་གཏུབ་ཤེས་ཀྱི་མི་འདུག་ཁྱོད་རང་ང་གི་འདི་ནང་ལ་ད་ལས་ཀ་བྱེད་ས་འདི་ནང་ལ་ར་སུ་པར་འདི་ནང་ལ་མར་ཀེ་ཊི་འདི་ནང་ལ་ལས་ཀ་བྱེད་དགོས་རེད་ཟེར། ཁྱོད་རང་ཉི་མ་ལྔ་ལས་ཀ་བྱས། ཨ་ནི་གཟའ་སྤེན་པ་ལ་ར་ཝིག་ཨེན་ལ་དེ་མི་མང་པོ་སླེབས་དུས་སྐབས་སུ་ཁྱོད་རང་གཉིས་ཕར་བཏང་དགོས། དེ་ལས་ཀ་བྱེད་ལབ་རེད། དེ་འདྲའི་ཞིག་ང་ད་ཉི་མ་དྲུག་ཉི་མ་དྲུག་ལས་ཀ་བྱེད་དགོས་ད་ང་། ག་རེ་ན་ད་ང་ཤེས་ཀྱི་མ་རེད་བ། ཁྱེད་སྐུ་ཅིག་སྐད་དང་ག་འདྲ་དམིགས་བསལ་མི་ཤེས་འདུག་ཁོ་ཚོ་ཁེ་ཕན་ལེན་གྱི་རེད་བ། དང་པོ་ཉིད་ལ་ད་ཁོ་ལ་པེ་ཤག་ཉུང་བ་སྤྲད་ལ་སོགས་པ་དང་དེ་འདྲའི་གི་ད་ཅིག་ཡོད་རེད་བ། ད་སོ་སོ་དེ་བྱེད་དགོས་རེད་བ། ད་སོ་སོ་ལུང་པ་དེར་སླེབས་རེད་བྱེད་ཀྱི་ཡིན་ལ་སླེབས་རེད་བ། ད་ཅིག་སོ་སོ་ལ། ཨ་ནི་དེ་འདྲའི་ཞིག་སོ་སོ་ལ་ད་ལས་ཀ་དེ་འདྲའི་ཞིག་རག་དུས་སྐབས་སུ་ལ་ཨ་ནི་ཉི་མ་ལྔ་དེ་ལས་ཀ་བྱེད། ཉི་མ་གཅིག་དེ་ལས་ཀ་བྱེད། དེ་འདྲའི་ཞིག་ཕལ་ཆེར་ངས་ལོ་ཟླ་བ་དྲུག་ངས་ཨེ་འདྲ་ཞིག་བསྡད། ཨེ་འདྲ་བྱེད་དུས་ཨ་ནི་ང་ལ་གོ་སྐབས་ག་རེ་ཡག་པོ་ལབ་ན། ད་ལྟ་ངས་ལས་ཀ་བྱེད་ས་ཚང་མ་མི་དེ་ཚོ་ཨ་ཧྥི་རི་ཀ་རེད། ཨ་ནི་ཨ་ཧྥི་རི་ཀ་དེ་ཚོ་སྐབས་རེ་སྐབས་རེ་སླེབས། སྐབས་རེ་སྐབས་རེ་མ་སླེབས། དེ་འདྲ་བྱེད་བསྡད་ཀྱི་འདུག་ཁོང་ཚོ་ལས་ཀ་དེ་ཚོ། ཨ་ལས། དུས་རྟག་པོ། ཇོ་ལགས་མཉམ་དུ་ཕྱག་ལས་གནང་མཁན་སྐྲ་གཏུབ་མཁན་གཞན་པ། ཨོ་གཞན་པ་ཨ་ཧྥི་རི་ཀ་དེ་ཚོ་ཨ་ཧྥི་རི་ཀ་རེད། ཚང་མ་ཤུགས་ཆེ་ད་ལྟ་འདི་ས་ལོན་འདི་ནང་ལ། ཨ་ནི་ང་དེ་ནས་ཁོང་ཚོ་ཚོ་ནས་ལྟ་ཡ་རག་གི་འདུག་ག་འདྲ་བ་ཡོད་འདུག་ཁོང་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་ལྟ། ཨ་ནི་སྐབས་རེ་སྐབས་རེ་ངེད་ཀྱིས་ཨ་ནི་མི་གཅིག་དེ་འདྲ་གཏུབ་རེད་བ། ཨ་ནི་ང་གཏུབ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ད་ང་ལ་བཀའ་བཀྱོན་ཞིག་རག་གི་འདུག་མི་ཚང་མ་ལན་འགྲིག་བསྡད་ཡོད་རེད་བ། དེ་མི་དེ་ཁྱོད་ག་རེ་ག་ད་སྐད་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། ཟ་བ་རེད་བ་ཡ། ཨ་ནི་ཅིག་ག་འདྲའི་སི་ཊལ་དང་མང་པོ་ཧ་མོ་འདུག་བཀའ་བཀྱོན་རག་ཨ་ནི་དེ་བ་ལ་མི་ཚང་མ་སྒུག་བསྡད་མཁན་ཚང་མ་བི་རེད་བ། མ་གཏུབ་བྱས་ང་ལ། ཁོ་གཏུབ་ཤེས་ཀྱི་མི་འདུག་ཨ་ནི་ད་ང་ལ་ཅིག་གི་ཁ་ད་ང་ཚོ་བོད་པ་འདྲ་བོ་བྱས་ན་གཅིག་གིས་གཅིག་ལབ་པ་ཅིག་ཡོད་རེད་བ། རེད་རེད། དེ་མི་འདུག་བ། ད་ཅིག་ཡོད་རེད་བ། དམིགས་བསལ་གྱི་ཨ་ཤོག་སྙིང་རྗེ་ཁ་མེད་མི་གཅིག་ འདུ་ཤེས་ཡོད་བ། སྙིང་རྗེ་ཁག་མི་འདུག་ཤེས་ཀྱི་ཡོད་མ་རེད་ཟེར་བ། དེ་ཞེ་དྲག་ཁོང་ཚོ་ལ་ཧ་གོ་མ་སོང་། ང་སླེབས་དུས་སྐབས་སུ་ལ་དེ་བྱུང་མ་སོང་ད། དེ་མྱངས་བྱུང་། དངོས་གནས་སེམས་པ་ཕམ་སོང་། ད་དཀོན་མཆོག་ག་རེ་བྱེད་དགོས་རེད་བསམ་ཡ་ཞུ་བ། ཅིག་ལབ་ཀྱི་ནི་མི་འདུག་ད་གད་མོ་ཤོར་འདི་གི་འདུག་ད་གད་མོ་ཤོར། ཨ་ནི་ཅིག་སེམས་པ་ལ་དཔེ་བདེ་འདུག་ཡ། ད་སེམས་ཤུགས་ཆག་ན་ནི་མ་འགྲིག་ར། སོ་སོ་འཚོ་བ་རེད། སོ་སོ་ཅིག་སྐྱེལ་དགོས་རེད་བ། ཡ་མི་འགྲོ་སྟངས་ཅིག་བཟོ་དགོས་རེད། ལུང་པ་འདི་སླེབས་ས་རེད། གལ་མི་འདུག་བསམ་ཟེར་བ། ཨ་ནི་འདི་འདྲའི་འདི་འདྲའི་བྱས་ནས་ག་ལེ་ག་ལེ་དེ་ནི་ལས་ཀ་ཕར་ཕྱོགས་དེ་ལ་ལས་ཀ་ཡག་པོ་བྱེད། སྦྱིན་བདག་དེ་གིས་ད་མི་ཞིག་བ་དེ་ན་ལས་ཀ་བྱེད་ན་ལྷག་བསམ་རྣམ་དག་བྱེད་དགོས་འདུག་བ། བྱེད་དགོས་རེད་བ་ཡ། མི་ལྷག་བསམ་རྣམ་དག་བྱེད་ན་མི་དེ་གིས་མགོ་ཞིག་ཚོས་རེད་བ། ཨ་ནི་སོ་སོ་ཕར་ཕྱོགས་ལས་ཀ་བྱེད་ལྷག་བསམ་རྣམ་དག་བྱེད། ཨ་ནི་ཚུར་ཕྱོགས་ལ་ལས་ཀ་ཅིག་ཟ་གུང་སེང་ཉི་མ་གཅིག་བྱེད་ཡ་དེ་བས་ལ་ལས་ཀ་སོ་སོ་ལ་དབྱིངས་བི་ཡོད་རེད་བ། དེ་ལས་ཀ་སྒང་ལ་སྤྲོ་བ་ཡོད་དུས་ངེད་ཀྱིས་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱེད་ན། ཨ་ནི་སྦྱིན་བདག་དེ་ཁོང་ཚོ་ཀེམ་ར་ཡོད་རེད་བ་ཡ། མཐོང་གི་འདུག་བ། ཁོ་བྱེད་ཀྱི་འདུག་ཟེར་ནས་ཁོ་གཙང་མ་བཟོ་གི་འདུག་ཁོ་ལ་འདི་འདུག་ད་ཟེར། ཨ་ནི་ཁོ་ཡི་ག་ལ་རེད། ད་ཁྱོད་རང་གལ་མི་འདུག་ཁྱོད་རང་དེ་ལ་བསྡད་ན་འགྲིག་ས་རེད་ལབ་ང་། ས་ལོན་འདི་ནང་ལ་ཁྱོད་རང་། མ་ཤེས་དེ་ནས་སྐྲ་གཏུབ་ཀྱི་འདུག་པས་ག་ལེ་ག་ལེ་ཁྱོད་རང་འདི་བྱེད་ད་ཟེར། ཨ་ནི་དེ་འདྲའི་ཕྱིན་ན་ཨ་ནི་ང་ལ་ག་ལ་ན་ཁོང་ཚོ་འགྲོ་སོང་བ། ག་ལེ་ག་ལེ་འགྲོ་བྱེད་ཀྱི་འདུག་བསྡད་ཀྱི་མི་འདུག་བ། མི་གསར་བ་ལས་རོགས་པ་བྱེད་མཁན་དེ་ཚོ་འགྲོ་བྱེད་ཀྱི་འདུག་བ། ཨ་ནི་དེ་འདྲའི་ཕྱིན་ནས་སྙིང་རྗེ་དེ་ནས་བྱས་བྱས་ལ་ད་ལྟ་ང་ལ་ནག་པོ་མ་ལི་ནི་ད་ལྟ་ཡིན་པ་ཅིག་མ་མ་དུ། ཁོ་རང་མིང་མ་མ་དུ་ལ། ཁོ་མི་ཡག་པོ་ཞེ་པོ་ཞིག་ཡོད་ཡ། ཁོ་ཡིས་ང་ལ་ཏིས་ནག་པོ་གི་ད་ངས་ནག་པོ་ནག་པོ་ལ་ཡིན་མེད། མི་རིགས་ནག་པོ་ཅིག་འདུག་བ། ཡང་ནག་པོ་དང་དཀར་པོ་ལ་ཡིན་ཅིག་དཔེ་ངན་འགྲོ་ཞིག་འདུག་བ། ཨ་ཧྥི་རི་ཀ་ལ་ཡོད་བ། ངས་ག་དུས་ན་ཚིག་ག་རེ་ན་ཁོ་རང་ལུང་པ་མིང་དེ་ལབ། མ་གཞི་ངས་ནག་པོ་དང་དཀར་པོ་གཉིས་ཁྱེད་ལ་ཡིན་མེད་མཚམས་མཚམས་མི་འདོད། ཁོ་རང་ཚོ་ཉིན་བྱེད་ཕོ་བོར་ས་ཡག་པོ་མི་འདུག་བ་སྐད་ཆ་དེ། དེ་སོང་ཙང་ངས་ཨ་ཧྥི་རི་ཀ་ཁོ་རང་གི་མ་ལི་མ་མ་དུ་ཟེར་ཁོ་རང་ཁོས་ང་ལབ་སོང་བ། ཀུན་དགའ་འདི་དེ་འདྲས་རེད་ད། འདི་སྐྲ་གཏུབ་ན་འདི་འདྲས་ཆགས་ཀྱི་རེད་ཟེར་བ། འདི་སྐྲ་གཏུབ་ན་འདི་འདྲས་ཆགས་ཀྱི་རེད་ད། འདི་མིང་ལ་འདི་རེད། འདི་མིང་ལ་དེ་འདྲས་རེད། སྐྲ་གཏུབ་སྟངས་འདི་འདྲས་ཡོད་ད་ན་ཁོ་ང་ལ་སྟོན་ཡ་བྱུང་བ། ཁོ་ཚོ་དང་ང་ཚོ་བར་ལ་སྐྲ་གཏུབ་སྟངས་དམིགས་ཁྱད་པར་ཤུགས་ཆེན་པོ་འདུག་ག་འདྲས། ཨ་མ་ཁྱད་པར་རྦད་དེ་ཡོད་རེད་ཁྱོད་རང་། ལུང་པ་རེ་རེ་ལ་སྐྲ་གཏུབ་སྟངས་རེ་ཡོད་རེད་ཁྱོད་རང་། ག་ཅི་ལབ་ན་ལུང་པ་འདི་ཡི་ལ་ད་ཨ་ཧྥི་རི་ཀན་གྱི་མི་ཆ་ཚང་ཡོད་རེད་བ། སུ་མ་ལི། སུ་དཱན་འདི་ཚོ་གི་སྐྲ་གཏུབ་སྟངས་ཁག་ཁག་ཡོད་རེད། ཀོང་གོ་ལེ་དང་མ་ལི་འདི་ཚོ་སྐྲ་གཏུབ་སྟངས་ཁག་ཁག་ཡོད་རེད། ཁྱོད་རང་ད་ལྟ་དེ་ལ་མོ་རོ་ཁོ་དང་ཨལ་ཇེ་རི་ཡ་འདི་ཚོ་སྐྲ་གཏུབ་སྟངས་ཁག་ཁག་ཡོད་རེད། ཧྥ་རན་ཆི་ཁོ་རང་ཚོ་ཡོད་པ་ཞིག་རེད་བ། ཁོ་རང་ཚོ་ང་ཚོ་དེ་ང་ཚོ་དེ་ལ་ཨེ་ཤི་ཡན་མང་པོ་རེད་བ། སྐྲ་གཏུབ་སྟངས་ཁག་ཁག་ཨ་ནི་དེ་གཅིག་པུ་མ་རེད། ང་ག་རེ་འབར་འབར་རེད་བ། འབར་འབར་ཟེར་མཁན་གཙོ་བོ་དེ་རྒྱ་ཡོད་བ། རྒྱ་ཕག་ཐང་ཤེས་དགོས་རེད། བི་ལེར་གྱི་ག་འདྲས་ཕག་དགོས་ཡོད་མེད། རྒྱ་ཐོན་དུས་ག་འདྲས་བཟོ་དགོས་མེད། ག་འདྲས་དེ་བཟོ་ལྟ་བཟོ་དགོས་ཡོད་མེད། ཨ་ནི་དེ་དང་མཉམ་དུ་ལ་སྐྲ་ལ་རི་མོ་བྲིས་ཡོད་བ། ཡི་གེ་བྲིས་ཡ་དང་དེ་ཚོ་དེ་ཚོ་ཤེས་དགོས་རེད་ད། དེ་ཚོ་ངས་སྦྱངས་པས་ཁོ་ཚོ་མི་རིགས་ན་ད་ལྟ་ཨ་ཧྥི་རི་ཀ་དེ་ཚོ་དེ་འདྲས་དཔེ་དགའ་བོ་རེད། མགོ་ལ་རི་མོ་བྲིས་ཡ་འདྲ་བོ་འདུག་བ། དེ་ཚོ་ཚང་མ་ང་ཁོ་ཚོ་རྩ་ནས་ཤེས་སོང་བ། ཨ་མ་འུ་ཚོ་རྒྱ་ནི་ཁོ་རང་དཀོན་མཆོག་སོ་སོ་དབྱིངས་རྟ་ཡོད་རེད་དེ་དཀའ་ལས་ཡོད་རེད་ར། ཁོ་ཚོ་རྩ་ནས་སྦྱངས་ཡིན་པ། སྦྱང་ཡ་དང་མི་རེ་རེ་རེ་ལ་ཁོ་རང་ལ་ཁྱད་ཆོས་རེ་རེ་འདུག་བ་ཡ། མི་སོ་སོ་རོགས་པ་རེ་རེ་ཡོད་ན་ཁོ་རང་ལ་དེ་ཁྱད་ཆོས་ཤིག་ཡོད་རེད། ཁྱད་ཆོས་ཆུང་ཆུང་ཞིག་ཡོད་ན་བི་སྙིང་རྗེ་བོ་ཞིག་ཡོད། ཞེ་དྲག་མེད་ན་བི་ཁོ་ཚོ་ཨ་ཧྥི་རི་ཀ་འདི་ཚོ་ཞེ་དྲག་ལག་པ་ཇིམ་ཙིག་ཕར་ཤེས་ཀྱི་མ་རེད། ཡིན་ན་ཡང་ཁོ་ཚོ་གི་སྐྲ་ཕག་སྟངས་ཤིག་ཡོད་རེད། ཁོ་རང་ཚོ་ལུང་པ་གི་མི་དེ་ཚོ་ཡག་པོ་ཞིག་ཡོད་རེད། ད་ང་ལ་ཁེ་ཕན་ག་རེ་རག་སོང་ན་ངེད་ཀྱི་ད་ལྟ་ང་མ་མ་དུ་ལབ་ཡ་ཞིག་ཡོད་རེད། ཁོ་གི་ཨ་ཧྥི་རི་ཀ་ཁོ་རང་ཚོ་གི་སྐྲ་དྲ་ཡོད་རེད་བ། ཁོ་ལ་ཁྱད་ཆོས་ཁག་ཁག་ཅིག་ཡོད། ཁོ་ཧྥི་ནི་ཤིང་ཅིག་ཡོད་རེད་བ། ཡག་པོ་ཞེ་པོ་ཅིག་ཡོད་ད། ད་འདི་ང་དཔེ་འདི་ད་ག་དུས་ན་ངས་ད་ལྟ་བའི་འབྲེལ་བ་ཡོད་ད་ཁོ་ལ། ཐུགས་རྗེ་ཆེ་ལབ་ཡོད། ཁྱོད་རང་གིས་ང་ལ་དངོས་གནས་ང་གི་དགེ་རྒན་ཨ་ཧྥི་རི་ཀན་གྱི་དགེ་རྒན་ངས་ཁྱོད་རང་ཡིན་ལབ་ཡོད་བ། ཁོ་ད་ལྟ་སྤུ་གུ་སྐྱེས་ཤག་ཉི་མ་ང་ད་ལྟ་ཁོ་ཕ་གི་ང་ས་ཆ་སྔོན་མ་དེ་པོན་ཏོ་བ་སི་ལ་ད་ལྟ་ཅིག་གི་གཞུང་གི་ད་ལྟ་ཅིག་ས་ཕ་གི་ལ་འགྲོ་ས་ཅིག་ཡོད་རེད། ད་ལྟ་ལས་ཁུངས་ཅིག་ལ་ཁོ་ཐུག་ས་སྤུ་གུ་དང་ཁོ་སྐྱེ་དམན་མཉམ་དུ་རྔན་པ་ཞིག་སྤྲད་ཡིན་པ། ཐུགས་རྗེ་ཆེ་ཨ་ལས་དངོས་གནས་དྲན་པ་བརྗེད་མེད་ལབ་རོགས། ཁོ་ད་ལྟ་བ་ལས་རུང་ཨ་མ་ག་བ་ག་བ་ཁོ་མ་ཁྱོད་ད་དཔེ་ཡག་པོ་ལས་དངོས་གནས། ཡག་པོ་ཞིག་ཁོ་ཧ་གོ་གི་རོགས། ངས་ཀ་ང་སླེབས་དུས་སྐབས་སུ་ཤེས་ཀྱི་མེད་བ། ད་ད་ལྟ་ང་འདུག་ཟེར་ནས་ཁོ་ང་གི་ཧྥེ་སི་བུག་ནང་ཡོད་རེད། མཐོང་གི་རོགས། ད་ངས་སྐྲ་དྲ་དེ་ཚོ་བྱེད་དུས་ང་ཁོ་ལ་དངོས་གནས་ཐུགས་རྗེ་ཆེ་ལབ་ཡོད། བརྗེད་མེད་དྲན་པ། ཨ་མ་འོ་དེ་འདྲའི་ཞིག་ན་དཀའ་ལས་བརྒྱབ་ནས་ད་ང་འདུག་ཟེར་ནས་2016ལོ་ལ་ད་ངས་ཤུགས་ཆེ་བ་ཞིག་ངས་དེ་ནས་ཤེས་སོང་བ། མི་རིགས་དེ་ཚོ་གི་སྐྲ་ཕག་ཡ་གི་ཅིག་ཡོད་རེད་བ། ཨ་མ་དེ་བར་དུ་ང་ཞེ་པོ་མྱངས་སོང་ད། དཀོན་མཆོག་མགོ་སྐྲ་ཚང་མ་ཟིང་ཟིང་ཆགས་ཡ་ཞུ་བ་དངོས་གནས་ལ་ཡིན་ད། རེད། ཨོ་ད་ཡོད་མ་རེད་བ་ཡ། སུ་ཕ་མ་དེ་ཚོ་ནི་ཐག་རིང་པོ་རེད་བ་ཡ། ད་སྤུན་ཀྱག་ནི་ཡོད། སྤུན་ཀྱག་ཁོ་ར་ཁོ་ར་ལས་ཀ་འགྲོ་དགོས་རེད། ད་སོ་སོ་གི་དཀའ་ལས་ཀྱི་དེ་སླེབས་དུས་སྐབས་སུ་སོ་སོ་གི་ཅིག་མོ་ཊི་ཝེ་ཤན་ཡིན་ན་རེད། སོ་སོ་གི་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཨ་སེམས་ཤུགས་མ་ཆག་ཡ་ལ་སོགས་པ་ད་ག་རེ་བྱེད་དགོས་འདུག་ཨང་གྲངས་ཅིག་ཡོད་རེད་བ། སོ་སོ་གི་ལ། འོ་དེ་འདྲས་ཀྱི་སོ་སོ་འདྲས་བྱས་ནས་འདི་བྱེད་རྒྱུ་ཡིན་པ། ང་ལ་ཅིག་གི་ དམིགས་བསལ་གྱི་དགེ་རྒན་འདྲ་པོ་དེ་འདྲ་མེད་བ། ཅིག་སློབ་གྲྭ་འགྲོ་ཡ་གི་མཐུན་རྐྱེན་དེ་ནི་ཡོད་མ་རེད། ད་ང་རང་ཚོ་འདུག་ཅིག་སླེབས་ཀྱི་ཡོད་རེད་བ། དེ་སླེབས་དུས་སྐབས་སུ་ལ་ད་ཅིག་གི་མང་པོ་ཅིག་ཡང་དཀའ་ངལ་སོ་སོ་ལ་ཡོད་རེད་བ། དེ་ཚོ་ཚང་མ་གསང་དགོས་རེད། དེ་འདྲ་བྱེད་དུས་སྐབས་སུ་ད་ལས་ཀ་མ་བྱེད་རང་བྱེད་རེད། ཕ་མ་སྤུན་ཀྱག་ཡོད་རེད། ད་དེ་འདྲ་ཞིག་ཡིན་དུས་སྐབས་སུ་ལ་ཨ་མ་འོ་དེ་དུས་སྐབས་སུ་དཔེ་དེ་ཤི་བྱུང་2016་བར་སུ་དཔེ་མྱངས་ཤག་ད་དེ་ནས་ཨོ་ད་ང་ཕ་གི་གི་ས་ལོན་འདི་གི་སྦྱིན་བདག་འདི་གི་ལབ་སོང་བ། ད་ཁྱོད་རང་ཚང་མ་ཡག་པོ་ཞིག་ཨོ་ཤེས་ཀྱི་འདུག་ཁྱོད་རང་གིས་འདི་བྱེད་ས། ས་ལོན་འདི་ལ་ར་རི་སི་པོན་སི་བལ་ད་ཁྱོད་རང་ལྟ་རྟོག་བྱས་བྱོས་བྱེད་རོགས་བྱེད་ཨ། མེ་ནེ་ཇར་འགྲོ། ཨོ་འདུག་བྱས་བྱས་ནས། དེ་ནས་བྱས་ད་ག་རང་ལ། ཨོ་ད། གཏན་འཇགས་ཞུ་རུ། དེ་ནས་རེད། ལས་ཀ་ད་ག་རང་ལ། དེ་རོ་ད་ངས་འདི་ནས་ག་ཞིག་ལབ་ན་ངས་གྲུམ་བྱེད་ཁྱོད་ག་ལབ་ན། བོད་པ་བུ་ཞིག་ཡོད་རེད། ཁོང་མིང་ལ་ནམ་མཁའ་ལབ། ཁོ་རང་གཞིས་ཆགས་ད་ལྟ་ཀོ་ལི་གྷལ་ནས་རེད། ཡིན་གྱི་ཁོ་དེ་ལ་རྒྱ་མི་སང་ལས་ཀ་བྱེད་ཀྱི་འདུག་ཨ་ནི་ཁོ་རང་སྐྲ་བྲེག་ལ་དབྱིངས་ཡོད་པ་བྱས། སྐྲ་དམིགས་བསལ་སྦྱངས་མི་འདུག་ད། སྐྲ་བྲེག་དབྱིངས་ཡོད་པ་བྱས། ཨ་ནི་ཁོ་རང་ག་ལ་ང་ལས་ཀ་བྱེད་ས་ནི་ཁོ་རང་ནང་འདི་ཙག་ཙག་རེད་འདུག་ཨོ། ད་ཙག་ཙག་ཨ་ནི་ཉི་མ་གཅིག་ང་ཐུག་རེད། ང་དེ་འདྲ་དབྱིངས་ཡས་དེ་འདྲ་འདྲ་ཞིག་ལ་དེ་འདྲ་བྱེད་རོགས། ད་ག་ལ་ན་དེ་དུས་ང་ལ་ཕ་གི་ལ་ལས་ཀ་བྱེད་ནི་ང་གི་དེ་བྱེད་ལས་ཀ་བྱེད་ས་ངས་སྒོ་འགྲོ་ཞིག་ཁྲིད་དགོས་རོགས་ཡ། དེ་འདྲ་འདྲ་བྱེད་དུས་སྐབས་སུ་ལ་ཨ་ལས་ལས་ཤོག་ངས་ལབ་དགོས་ལན་པ། དེ་ནས་ཁོ་རང་མཚམས་མཚམས་གུང་སེང་ག་ལི་རེད། ཁོ་རང་རྒྱ་མི་སང་ལས་ཀ་བྱེད་བསྡད་ཡོད་རེད་ད། གུང་སེང་ག་ལི་གཉིས་ཀྱི་སྐྲ་བ་བཏང་འདྲ་བོ་དེ་ཚོ་རེད། འདྲས་ཅིག་སྟོན་དེ་དེ་འདྲས་རེད་ད། དེ་འདྲས་འཕངས་ན་དེ་འདྲས་ཆགས་ཀྱི་རེད། ཨ་ནི་བི་ལེ་ཌི་འདྲ་བོ་དང་རེ་རེ་བྱས་ནས་རོ། སོ་སོ་ང་རང་ཚོ་མི་རེད། ང་རང་ཚོ་སྙིང་རྗེ་ཅིག་ཡོད་ན་སོ་སོ་ལ་གོ་སྐབས་ཅིག་ཡོད་དུས་སྐབས་སུ་ལ་བྱེད་ཐུབ་ན་ཡག་པོ་འདུག་ཕར་ཕྱོགས་དེ་ལ། ད་སོ་སོ་ལ་གོ་སྐབས་མེད་དུས་ཚོད་མེད་ན་སྐད་ཆ་ཁག་རོ། དེ་འདྲས་བྱེད་དུས་ངས་ཁོ་ལ་ལབ་ལབ། ད་ལྟ་རོ། ཁོ་ས་ལོན་ཁོ་རང་གི་ཕ་གིའི་བསྡད་ས་ཡི་ས་ལོན་ཆེན་པོ་ཅིག་ན་ཁོ་ད་ལྟ་མོ་ཅིག་ཁོ་ལས་ཀ་བྱེད་བསྡད་ཡོད་རེད། ཁོ་གི་བརྒྱུད་ནས་ད་ལྟ་བོད་པ་སྤུ་གུ་གསུམ་ལ་ཁོ་གིས་རོ་བསླབ་བྱས་ནས་ལས་ཀ་སྤྲད་བསྡད་ཡོད་རེད། ཝའོ། ད་གཅིག་གིས་གཅིག་ལ་ལབ། ཨོ། གཅིག་གིས་གཅིག་ལ་ལབ། དེ་ཁོ་གཉིས་ཀྱིས་ད་དགེ་ཕྲུག་དངོས་གནས་ང་གོ་ཆོད་བསམ་གྱི་ཡོད་ད། ང་རང་གི་དཀའ་ངལ་ཅིག་ཡོད་བ་ནི་མྱངས་ནས་སླེབས་རོ་ཡ། དེ་གི་ཐུ་རུ་ནི་ད་ངས་ཁོ་ལ་ཅིག་འདྲས་ཅིག་སྙིང་རྗེ། ཁོ་རང་རྒྱ་མི་སང་སང་འདི་ང་འགྲོ་མ་མྱོང་དེ་ལས་སླ་བོ་མེད་ངས་ཚོར་ཐུབ་ཀྱི་ཡོད་རོ། དེ་འདྲའི་དཀའ་ངལ་ཅིག་ག་ནས་ཁོ་རང་ལ་དབྱིངས་ཡོད་དུས་ང་ལ་གོ་སྐབས་ཅིག་ཡོད་རེད། བསླབ་དེ་དུས་ཚོད་དང་ད་ཅིག་ཡོད་ར། ཕ་གི་ན་ས་ལོན་བསྡད་དུས་ཁོ་རང་ལ་བསླབ་ཟིན། ད་ད་ལྟ་ཁོ་རང་དེ་འདྲའི་ཞིག་ན་ས་ལོན་ཅིག་ནང་ལ་ཁོ་རང་ད་འདི་རེད་མེན་འགྲོ་ཞིག་རེད་ཁོ་རང་། ཨ་ནི་བོད་པ་སྤུ་གུ་གསུམ་ཟེར་ལ་ཁོ་གིས་སྦྱིན་བདག་ལ་ཅིག་ལས་ཀ་སྤྲད། ད་རུང་ཁོ་རང་གིས་ད་ཡང་ཅིག་སྤུ་གུ་དེ་ཚོ་ཡང་ཤེས་ཀྱི་མ་རེད་བ་ཡ། བོད་པ་སྤུ་གུ་དེ་ཚོ་ལ་མི་ན་ཨ་ཧྥི་རི་ཀ་དེ་ཚོ་ཤེས་ཀྱི་མི་འདུག་ཁོ་བསླབ། ཨ་ནི་བི་ལེ་ཌི་ཕར་བཏང་དེ་ཚང་མ་ཁོ་བསླབ་ཅིང་ད་ཁོ་དགེ་ཕྲུག་གསུམ་ཡོད་ས་ཁོ་མི་འདས་འདི་ཕྱིན་ས། དེ་ཕྱིར་ང་པོ་དེ་དེ་ཞིག་པོ་ལས་ཀྱི་འདུག་དངོས་གནས་ཨ་འགྲིག་ཤག་བསམ་ཡ་ཞོག་སྙིང་རྗེ། མི་གཅིག་ལ་དངོས་གནས་ཕན་ཆོག་ཐོགས་སོང་བསམ་ཡ་ཞོག་ང་རང་དཀའ་ལས་ཞིག་རྒྱག་ནས་འོ་དེ་འདྲའི་ཕྱིན་ད་འདི་ཞིག་རེད། ཝའོ། དེ་དངོས་གནས་སེམས་འགུལ་ཐེབས་དགོས་ཡ་འདྲ་ཞིག་རེད། འོ་དེ་ངས་ས་དང་པོ་ལ་ཡིན་ད་དེ་ང་ལ་དགེ་ཕྲུག་ཡོང་ཧ་གོ་མ་རེད། མི་དེ་ཚོ་གིས་དེ་འདྲ་ཞིག་ཡིན་པ་ཁོ་དེ་འདྲ་ཞིག་ཡོད་རེད་བ་ཅིག་བ། སྙིང་རྗེ་ཡིན་ན་ཁོ་རང་དཔེ་པོ་ཁོ་རང་ཡིན་ན་དཔེ་དེ་སྒང་ལ་དབྱིངས་ཡོད་རྒྱུ་འདུག་བ། ཨ་ནི་ཁོ་རང་དཔེ་ང་ཚོ་གི་ལས་ཀ་ཟེར་མཁན་དེ་ད་བར་བར་གི་ལས་ཀ་ཟེར་མཁན་དེ་མི་དཔེ་བརྟན་པོ་དགོས་རེད། གཞན་པ་དེ་ཉི་མ་རྟག་པར་གཅིག་ནང་བཞིན་རེད་བ། ཉོབ་འགྲོ་ཡ་ཞིག་འདུག་བ། རེད་རེད། ཨ་ནི་འདི་ལ་སོ་སོ་དབྱིངས་ཡོད་ན་གང་བྱུང་མང་བྱུང་བྱེད་ཡ་ཞིག་འདུག་བ་སོ་སོ་དེ་སྒང་ལ། ཨ་ནི་ད་ལྟ་བར་དུ་ཁོ་འདུག་བྱས་ནས་ཁོ་ལས་ཀ་བྱེད་ད་བསྡད་དེ་ཡོད་རེད་ད་ཁོ་རང་། རེད། ད་གཞི་རྩའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་འདྲ་མི་འདྲ་ཡོད་རེད། བྱས་ནས་ལས་སོ་སོའི་གི་ལས་ཀ་དེ་ལ་སོ་སོའི་གི་མཐོང་འགྲོ་ཤི་ཏེ། སོ་སོའི་གི་ལས་ཀ་དེ་དབྱིངས་ཡོད་མཁན་གཞན་པ་དེ་ཚོ་ལ་ཡང་མར་ཅིག་བསླབ། དམིགས་བསལ་གྱི་སོ་སོའི་ལས་ཀ་འདི་ནི་སོ་སོའི་གི་ངོ་བོ་རེད། བོད་དོན་དྲིལ་བསྒྲགས་གནང་ཡ་དེ་འདྲས་ད་འདི་ང་ཇོ་ལགས་དམིགས་བསལ་འགྲོ་ཤི་མཐོང་སོང་ར། དེ་གི་གཞན་པ་ང་ཚོ་ཕྱག་ལས་གནང་མཁན་ད་མང་པོ་ཡོད་རེད། ཚང་མ་སོ་སོ་མ་འདྲ་མི་འདྲ་ཕྱག་ལས་གནང་གི་ཡོད་རེད། དེ་ལས་ཧང་སང་དགོས་ཡ་ད་རེད་དེ། ཡིན་ནའི་ཞེ་པོ་དམིགས་བསལ་གང་ཡང་མི་འདུག་དེ་ནས་ཇོ་ལགས་འདི་དམིགས་བསལ་སོ་སོ་དེ་ལ་ཅིག་དེང་གི་སྤོ་འགྲོ་དང་དེ་བྱེད་ཡོད་པ་བྱས། འདི་བརྒྱུད་བྱས་བྱས་སོ་སོ་ངོ་སྤྲོད་བྱས་དང་བོད་དོན་དྲིལ་བསྒྲགས་བྱས་འདི་ཚོ་གནང་གི་འདུག་ཨ། འདི་དངོས་གནས་ཧང་སང་ཡ་འགྲོ་ཤི་རེད། ང་རང་དམིགས་བསལ་དོ་སྣང་ལས་ཡ་བྱོས་ར་དེ་བྱུང་སོང་། དེ་དེ་ལྟ་སོ་སོའི་གི་ཕྱག་ལས་ཀྱི་བརྒྱུད་ནས་བོད་དོན་དྲིལ་བསྒྲགས་བྱས་སོ་སོ་ངོ་སྤྲོད་གནང་ཡ་བྱོས་ར། དེ་ཐོག་མ་བསམ་བློ་འཁོར་སྟངས་འགྲོ་དེ་ག་འདྲ་འཁོར་སོང་། ཨ་ལས་ཧོ་དེ་ང་2016་ལོ་ནས་དང་པོ་ཉིད་ལ་ག་རེ་བྱས་ན་ན་ཅིག་གི་ད་ང་ཅིག་གི་སྒྱུ་རྩལ་དེ་ངས་དེ་ཞིག་སོ་སོ་ལ་གདེང་ཚོད་འགྲོ་དེ་སླེབས་ར་བ། དེ་འདྲ་ཞིག་འདུག་ག་སོ་ལ། དང་ཤོས་དེ་འདྲ་ཞིག་ནི་ང་ཚོ་ད་ལྟ་བར་དོ་ལ་གྲུ་གཟིངས་འདུག་ཨ། དེ་ན་བོད་པ་སྤུ་གུ་དེ་གི་འདུག་ཨ། ངོ་མ། དེ་ལ་ང་སྐྲ་སྡུག་པོ་བཀྲུས་ཡིན་པ། གྲུ་གཟིངས་འདི་རེད་བས་ག་རེ་ཟ། སྐྱབས་བཅོལ་ཚུར། སྐྱབས་བཅོལ་དེ་ད་བོད་པ་མང་པོ་ཞིག་སྔོན་མ་དེ་གྲུ་གཟིངས་ནང་ད་ལྟ་ས་ཆ་བར་དོ་ལ་ཡོད་རེད། བར་དུ་མ་རེད། ས་ཆ་མ་རེད། དགོངས་དག་ཀོན་ཕ་རན་ལབ་ཡི་རེད། ས་ཆ་འདི་མིང་ལ། ཨ་ནི་ཁོང་ཚོ་གི་གྲུ་གཟིངས་ཅིག་ནང་ལ་ཨ་ནི་བོད་པ་དེ་ཚོ་སྐྱབས་བཅོལ་དེ་ཚོ་ལ་རེད་བ། བསྡད་བཅུག་ཁོང་ཚོ་ལ་ཨ་ནི་ཅིག་གི་གཞུག་གུ་རོགས་པ་འདྲ་བོ་བྱེད་ཡ་ལ་སོགས་པ་འདྲ་བོ་དང་ཡི་གེ་བསླབ་ཡ་ལ་སོགས་པ་དེ་འདྲ་ཡོད་རེད། ས་ཆ་ཅིག་ཡོད་རེད། ད་ང་འོ་དེ་ལ་སྐྲ་གཏུབ་པ་འགྲོ་ཡིན་པ། འགོ་བཙུགས་ཡ་ཅིག་ཡོད་ར། དེ་འདྲའི་བྱས་ནས་རེད་བ། 2016་ལོ་ནས་བོད་པ་དེ་སོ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 ་མི་རེད་བ་ཡ། རེད། ཡིན་ཅིག་ཡིན་ད་ཡ་སོ་སོ་ལ་ང་ལ་དངུལ་དང་དཔལ་འབྱོར་གང་ནས་བྱེད་ཐུབ་ཡ་མེད། ཡིན་ན་ཡང་ད་ང་རང་ལག་ཤེས་ཡོད་རེད་བ་ཡ། སོ་སོ་མི་རེད། སྙིང་རྗེ་དཀའ་ངལ་ཅིག་ག་རེ་བསམ་གྱི་ཡོད་ལབ་ན། ངེད་ཀྱིས་སྐྲ་ཞིག་གཏུབ་ན་སྐྲ་ཞིག་གཏུབ་པ་འགྲོ་ན་སྡེ་བ་ལ་སྒོར་མོ་8་90་ཞིག་རེད་བ། དེ་གི་དུས་གཅིག་ཁ་ལག་རག་གི་རེད་བ། རེད། གྲོད་ཁོག་ཅིག་རྒྱགས་ཀྱི་རེད་བ། དགོངས་དག་ལྷོད་ལྷོད་ཅིག་ཡོད་རེད་བ་ཡ། མི་རྩ་ནས་ཅིག་མ་འགྲོ་བ་བྱས་ན་ནི་སོ་སོ་མི་རེད། ཨ་ནི་འོ་དེ་འདྲའི་བསམ་བློ་ག་ཚོད་ན་ངའི་ཨ་མ་ལབ་ཀྱི་རེད། སོ་སོ་ལྟོ་གོས་འགྲིག་ཙམ་བྱུང་སོང་ན་དེ་ཞེས་ལྷག་དེ་འདྲ་བྱེད་ཐུབ་ན་བྱེད་རོགས་བྱེད་ཡ་ལས་དེ་ཨ་མ་གི་རེ་བ་ཡིན་དེ་ལས། ངའི་ཨ་མ་དཀའ་ལས་མང་པོ་བརྒྱབ་ནས་སླེབས་ཡོད་རེད་བ། སོ་སོ་ཕ་མ། འོ་དེ་ཡིན་གཅིག་མིན་གཅིག་མི་ལ་བྱེད་རོགས་བྱེད་ཡ་ལས་ཨ་མ་གི། ད་དེ་ཨ་མ་ང་ཕ་མ་ཐག་རིང་པོ་རེད་བ། ལུས་ག་ནས་ང་ཞབས་ཕྱི་ཞུ་ཐུབ་མི་འདུག་དངོས་གནས་དཔལ་འབྱོར་ང་ཏིས་ཏིས་ཞུ་ན་ཞུ་རེད། ད་ཕ་མ་གི་ལ་ཡོད་ཀྱི་སོ་སོ་ལ་ཅིག་ཡོད་རེད་བ་ཡ། ལ་རེ་བ་ཅིག་ཡོད་རེད་བ། ཁྱོད་རང་དེ་འདྲ་བྱེད་རོགས་བྱེད་ཡ་ལ། ད་འདི་ངས་བྱེད་དུས་སྐབས་སུ་ང་ཕ་མ་ལ་ཞབས་ཕྱི་ཞུ་གི་ཡོད་བསམ་གྱི་ཡོད་ད། ཨ་ནི་ཕ་མ་ལ་པའི་སེམས་པ་དགའ་གི་འདུག་ཕ་མ་ངས་བྱེད་ཡིན་ད་ལབ་ན། ཕ་མ་སེམས་པ་དགའ་ན་ད་འདི་ལྷག་དགོས་མི་འདུག་ང་། རེད་ད་རང་། ཨོ། ད་འདི་ལྷག་ག་རེ་དགོས་རེད་ད་དངོས་གནས་སོང་། ངའི་དཀོན་མཆོག་ལ་ཡང་ད་འོ་ད་རང་ཡིན་དངོས་གནས་ལ་ད་ངས་དེ་ཟེར་བ་དེ་བྱེད་ཀྱི་ཡོད་བསམ་གྱི་ཡོད་ར། ང་ལ་ཕ་མ་ལ་ཞབས་ཏོག་དེ་འདྲ་ཞིག་དེ་འདྲའི་ཞིག་ནི་བོད་པ་གི་དེ་ནང་འགྲོ་བྱས་ནས་ངས་2016་ནས་ཟེར་ནས་འགོ་བཙུགས་འདུག་བྱས། 16་ནས་འགོ་བཙུགས། ཨ་ནི་17་དེ་འདྲའི་ཞིག་ལོ་གཉིས་འདུག་སེ་འགྲོ་བྱས་ན་ནི་རྗེས་ལ་ཀོ་བིད་འདྲ་བོ་སླེབས་རེད་བ། ཨ་ནི་ང་འདུག་བྱས་ནས་བྱས་ར་མ་དེ་ནས་ངེད་ཀྱི་འདི་བྱས་རེད། ག་ལབ་དགོས་རེད། མི་རིགས། ད་དེ་ཧོམ་ལེས་འདྲ་བོ་དང་དེ་འདྲ་ཞིག་ཡོད་རེད་བ། དེ་འདྲ་ལ་ང་འདུག་བྱས་ནས་ལས་ཀ་བྱེད་ཡ་གི་ད་སོ་སོ་གི་ད་ང་ལ་ལག་ཤེས་ད་རང་རེད་བ། སྐྲ་ཕབ་ཡ་རེད་བ། དེ་འདྲའི་ང་ནི་རོགས་པ་འདྲ་བོ་བྱེད་ཡ་རེད་བ། དེ་འདྲའི་བྱས། འདུག་བྱས་ནས་ཨ་ནི་ང་ག་ཞིག་ལབ་ན་དེ་ནི་ངེད་ཀྱི་ག་ལབ་རེད། སྦྱིན་བདག་གཞན་པ་ཅིག་གིས་ང་ལ་འདི་ལབ་ད་ཁྱོད་རང་ང་ཚོའི་ས་ལོན་ལ་ཡོང་རོགས་བྱས་ཟེར་བ། ཨ་ནི་ཁོང་ཚོ་གི་ད་ཅིག་གླ་ཆ་དེ་ཅིག་དེ་སྤྲད་དགོས་འགྲོ་ར། ཨ་ནི་ང་ཕ་གི་ནི་དགོངས་པ་ཞུ་རྒྱུ་རེད། ང་ལ་ད་ལྟ་ལས་ཀ་བྱེད་ས་ཅིག་ཡོད་རེད་བ། ང་དེ་ནས་དགོངས་པ་ཞུ། དེ་ནས་ང་ལས་ཀ་གཞན་པ་བྱེད་ག་འགྲོ་རེད། དེ་ནས་ལས་ཀ་གཞན་པ་བྱེད་ག་འགྲོ་ནས་སོང་། དེ་ནས་ང་དེ་ནས་ཡང་ཉམས་མྱོང་ག་རེ་བསགས་སོང་ན་ད་ད་ལྟ་ཁ་ཆེའི་མི་དེ་ཚོ་གི་སྐྲ་གཏུབ་སྟངས་ཅིག་ཡོད་རེད་བ། དེ་ཚོ་སྒང་ལ་ང་ཉམས་མྱོང་ཞེ་པོ་བསགས་སོང་། ནམ་རྒྱུན་ཤེས་ཀྱི་ཡོད་རེད་དེ། འདི་སྒང་ལ་ང་ལས་ཀ་བྱེད་མཁན་མི་འདི་ཁ་ཆེ་རེད་ཁོ། ད་ལྟ་ཁོ་རང་གཅིག་མོ་རོག་ནས་རེད། གཅིག་ཨལ་ཇེ་རི་ཡ་རེད། དེ་ཚོ་གི་ཡང་ཁོ་རང་ཚོ་གི་སྐྲ་གཏུབ་སྟངས་ཡོད་རེད་བ། ད་དེ་ཚོ་ང་ཡག་པོ་ཞེ་པོ་ཤེས་སོང་། དེ་ག་དུས་ཡིན་ན་ག་ལབ་དགོས་རེད། འདི་མ་ཕྲག་དོག་མ་ཟ་བ་ཅིག་སོ་སོ་ལས་ཀ་བྱེད་ས་མི་ཞིག་ཡོད་རེད་བ། དེ་ཙ་ནས་སློབ་སྦྱོང་ལེན་ཡ་ག་རེ་འདུག་དེ་དཔེ་གལ་ཆེན་པོ་རེད་འདུག་ད། ཁོ་གཅིག་འདུག་ཁོ་ང་ལས་ཡག་ག་བྱེད་ཀྱི་འདུག་ན་ཕྲག་དོག་ཟ་བསྡད་ན་སོ་སོ་པའི་འདི་མེད་པ་བྱེད་རེད་བ། སློབ་སྦྱོང་ལེན་ཡ་དེ་མེད་པ་བྱེད། སོ་སོ་པའི་པོ་ཟི་ཊིབ་དེ་ནེ་གེ་ཊིབ་འགྱུར། གཅིག་ཡོད་ཕྲག་དོག་མི་གཅིག་གིས་གཅིག་ལ་ཡོད། མཉམ་དུ་ལ་རོ་ཨ་མ་ཁོ་ལ་དངོས་གནས་སུ་ཁོ་གི་ལས་ཀ་བྱེད་ཡ་དེ་ལ་གུས་ཞབས་ཀྱིས་ཁོ་རྩ་ནས་ག་རེ་ལེན་ཡ་འདུག་དེ་སོ་སོ་ལེན་ན་སོ་སོ་བྱེད་མ་ཁེ་ཕན་འདུག་ག་བ་ཅིག་འགྲོ་ན་པའི་སོ་སོ་ལ་འདི་ཡིད་ཆེས་ཤིག་སླེབས་ཀྱི་འདུག་ཅིག་གི་ས་ལོན་གཞན་པ་ཅིག་ན་འགྲོ་དགོས་ཚུལ་ན་ཨ་ཁྱོད་འདི་ཤེས་ཀྱི་ཡོད་ལ་ང་ཤེས་ཀྱི་ཡོད། ད་ང་ཚོ་གི་ལས་ཀ་དེ་ག་ལབ་ན་མི་གཅིག་ལ་ལས་ཀ་ཅིག་དགོས་འདུག་ཁྱོད་བསྡད་ཤོག་ད་ང་ཚོ་དངུལ་མང་ང་སྤྲད་དགོས་འདུག་ན་དང་པོ་ཁོ་གི་ལས་ཀ་བྱེད་བཅུག་དགོས་རེད་བ། ང་ཚོ་ལས་ཀ་སྟོན་དགོས་རེད་བ། སྟོན་དུས་ག་སོང་ན་ཁོང་ཚོ་ཧ་གོ་གི་རེད་བ། ཨ་ད་འདི་འདུག་འདི་ཤེས་ཀྱི་འདུག་འདི་འདུག་འདི་ཤེས་ཀྱི་ལབ་ན་ཁྱོད་རང་ཁེ་ཕན་ཆགས་སོང་བ། རེད། དེ་འདྲ་བྱས་ནས་མི་རྩ་ནས་ག་རེ་སློབ་སྦྱོང་ལེན་འདུག་རེ་རེ་བྱས་ནས་ས་ལོན་ན་འོ་དེ་འདྲ་བྱས་ནས་ད་ང་དེ་བྱས་སོ་སོ་གི་ཨུ་ཚུགས་རྒྱབ་རེད་བ། ལན་ག་རེ་ད་ང་རང་ཅིག་རག་སོང་ན་རྗེས་མ་ངེད་ཀྱི་མི་ཅིག་ལ་བསླབ་ན་པའི་ང་བསླབ་ཐུབ་ཀྱི་རེད་བ། རེད། ང་ལ་ཁོ་ཨ་འདི་ག་འདྲས་རེད་ན་ང་ཤེས་ཀྱི་མེད་ལབ་ན་དཀའ་ལས་ཁག་པོ་རེད་བ་སྙིང་རྗེ། དེ་འདྲས་ཀྱང་ཨ་ནི་ང་རང་ཚོ་ཅིག་སོ་སོ་གི་སྙིང་རྗེ་བོད་པ་ཡིན་ན་ད་ཡིན་ད་ཡིན་ཡ་སོ་སོ་མི་རེད་བ་ཡ། སོ་སོ་མི་ལ་སོ་སོ་གི་མ་བྱེད་ན་ཨ་ནི་ག་རེ་བྱེད་དགོས་རེད། དེ་ང་ཡང་དེ་ཤེས་སོང་། ཁ་ཆེ་དེ་ཚོ་ཡིན་ན་ཁོ་རང་ཚོ་ནང་ལོགས་ག་འདྲས་ཞེན་ཁོག་འདུག་སྙིང་རྗེ། ཁོ་རང་ཚོ་མི་ཁོ་རང་ཚོ་ལ་བསླབ་ཡ་ལ་སོགས་པ་དང་གཅིག་ལ་ཞེན་ཁོག་བྱེད་ཡ་དེ་ཚོ་ཡག་པོ་འདུག་བ་སྙིང་རྗེ། སོ་སོ་མི་རེད་བ། ད་ང་རང་ཚོ་བོད་པ་བོད་ཉུང་ཤས་ཤིག་མ་ཤེས་མ་རེད། གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་སོ་སོ་ལ་ཤེས་ཀྱི་ཡོད་ན་ད་ཡིན་ད་ཡིན། དུས་ཚོད་དང་མང་པོ་ལྟ་ཡི་དེ་བྱེད་དགོས་རེད་མ་གཞི། སྡེ་བ་ལུང་པ་ཚོའི་དུས་ཚོད་ཡང་གལ་ཆེན་པོ་རེད་བ་ཡ། དུས་ཚོད་མེད་ན་ཅིག་ཡང་ཅིག་ལ་དཀའ་ལས་ཁག་པོ་འདུག་བ་ཡ། དུས་ཚོད་ཡོད་ན་ད་ཡིན་ད་ཡིན་ཨ་མ་སོ་སོ་མི་རེད་སྙིང་རྗེ། སོ་སོ་ལ་ཤེས་ཡོན་ཡོད་དེ་ཡི་ག་ཚོད་ཀྱི་ཅིག་མ་བསླབ་སོང་ན་དེ་གམ་གྱི་ཕན་ཐོགས་དགོས་རེད་མ་ཟད་སོ་སོ་གི་སློབ་སྦྱོང་དེ་རོགས་ཡ། ག་ཅིག་མ་ཤེས་སོ་སོ་ཡོད་སྐད་དེ་ངས་འབེབས་བྱས་ན་ག་ཆོ་མི་འདུག་བ། དེ་འོ་དེ་འདྲ་བྱས་ཨ་ནི་ང་དེ་འདྲའི་བྱས་སོང་ཙང་ཨ་ནི་ངེད་ཀྱི་ད་ལྟ་ང་འདི་ལ་ལས་རེད། ག་འདྲས་བྱས་ནས་འདི་འདྲའི་རྒྱུ་བྱས་ནས་ང་ད་ལྟ་ད་ 2019ལོ་ལ་རེད་བ། ད་ད་ལྟ་ང་ད་ལས་ཀ་བྱེད་ས་དེ། ད་ལྟ་ང་རང་ཨོ་ལི་ཝེ་ལ་རེད་བ། ད་ལྟ་ང་ལས་ཀ་བྱེད་ས་དེ་ལ་སྦྱིན་བདག་དེ་གིས་ད་ཡར་མར་བྱས་ནེ་གོ་ཤི་ཨེ་ཤན་ད་གླ་ཆ་དེ་ཚོ་ཡར་མར་བྱས་བྱས་ནས་ང་དེ་ལས་ཀ་བྱེད་འགོ་བཙུགས་ནས། དེ་ནས་བཟུང་ད་ནི་ངེད་ཀྱིས་ག་ཅི་ལབ་ན། ཚོགས་པ་ནང་ལས་ཀ་བྱེད་འགོ་བཙུགས་ཡིན་པ། དང་བླངས་ཚོགས་པ་དེ་འདྲ་འདུག་བ། ལུང་པ་དེ་ལ། དང་བླངས་ཚོགས་པ་དེ་འདྲ་ལས་ཀ་བྱེད་འགོ་བཙུགས་རེད། དང་བླངས་ཚོགས་པ་ལས་ཀ་བྱེད་འགོ་བཙུགས་ནས་ངས་ག་རེ་མཐོང་སོང་ལབ་ན། ཁོང་ཚོ་ཚོགས་པ་དེ་ཚོ་རེད་བ། ཚོགས་པ། ང་ད་ལྟ་དེ་ཚོགས་པ་དེ་ད་དེ་ཝན་སན་བར་བར་ལ་ཚོགས་པ་དང་བླངས་ཚོགས་པ་ཞིག་ཡོད་རེད་བ། དེ་ཚོའི་གི་ནང་ལ་ང་འགྲོ་ན་ཁོང་ཚོ་ག་ལབ་ན་ཚོགས་པ་མང་པོ་ཅིག་གི་ནང་ལ་ཁོང་ཚོ་འབྲེལ་བ་འདུག་བ། གཅིག་གིས་ཁོང་ཚོ་གི་ལས་ཀ་འགྲོ་བྱས་ན་ང་ཚོ་སྐྲ་གཏུབ་མཁན་དགོས་འདུག་དེ་འདྲས་དགོས་ན་ཁོང་ཚོ་ལབ་ཀྱི་འདུག་བ། འདུག་བྱས་བྱས་ནས་ཚོགས་པ་མང་པོ་ཅིག་ཚང་མ་དཀྱིལ་ལ་འགྲོ་ཡ་རག་གི་འདུག་བ། གོ་སྐབས་ཅིག་རག་གི་འདུག་ང་ལ། གོ་སྐབས་དེ་རག་དུས་སྐབས་སུ་ལ་ང་ལ་ག་རེ་ཡོད་ན་ག་དུས་ན་ངས་ཅིག་དེ་འགྲོ་གི་འདུག་སྐབས་སུ་ལ་གྱོན་ཡ་ལ་ང་དེ་ལ་བོད་དར་ལྕོག་ཞུ་བ། ངས་ཅིག་གྱོན་ཡ་དར་ལྕོག་ཞུ། ཊི་བེཊ་ཕི་རི་ཊི་བེཊ་ལ་བྲིས་ཤར། ཨ་ནི་ག་དུས་ནས་ཨ་ནི་བོད་རྒྱལ་དར་དེ་འཁྱེར་འགྲོ་གི་ཡོད། དེ་ནས་ངས་འདུག་ཞིག་འདུག་དང་བླངས་ཚོགས་པ་དེ་གིས་ང་དེ་ནི་སྐྲ་གཏུབ་མཁན་མི་གཞན་པ་ཡོང་གི་རེད་བ། མི་རིགས་མང་པོ་ཡོད་རེད་བ་ཡ། དེ་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་བ། ཁྱོད་ག་བ་ནས། ང་བོད་པ་ཡིན། བོད་པ་ག་བ་ནས། བོད་པ་འདི་རེད་དེ་འདྲས་རེད་ལབ་ནས་འབྲེལ་བ་འདྲ་བོ་ཆགས། ཨིན་སི་ཊ་གྷ་རམ་འདྲ་བོ་ཡར་མར་སྤྲད་རེས་རྩེ། ཨ་ནི་བོད་དོན་སྐོར་ལ་ཅིག་ཡོད་རེད་བ། བོད་གང་ཁོ་ཚོ་ཞེ་དྲག་མོ་འབྲེལ་བ་ཞིག་བརྒྱབ། ཨ་ནི་འདི་ནང་ལ་ཚོགས་པ་ནང་ལས་ཀ་བྱེད་མཁན་ཡོད་རེད་བ་ཡ། འགན་འཛིན་དེ་འདྲ་ཡོད་རེད་བ། དེ་ཚོ་ཡིན་ན་བོད་དེ་རེད་བས། ཁྱོད་བོད་པ་ཡིན་པས་ལབ་ན། འོ་བོད་པ་ཡིན་ན་ག་བ་བསྡད་འདུག་ལབ་ན། ཨ་ནི་ང་དེ་འདྲས་བྱས་ནས་ཚོགས་པ་དེ་ཚོ་ནང་ལ་ལས་ཀ་བྱས་ནས་དེ་ཚོགས་པ་ནང་ལས་ཀ་བྱེད་ག་འགྲོ་ཡ་དེ་ཚོ་ངས་གཟའ་ཉི་མ་འགྲོ་གི་རེད་ད། ཁོང་ཚོ་གི་ཤུགས་ཆེ་གཟའ་ཉི་མ་ལ་རེད། གཟའ་ཉི་མ་ལ་ཡིན་དུས་སྐབས་སུ་ལ་ད་གཟའ་ཉི་མ་ལ་ང་གུང་སེང་རེད་བ། ད་སོ་སོ་དེ་ལས་ཀ་ལྷོད་ལྷོད་བསྡད་ཡ་དེ་ཡིན་ཡ་ད་སོ་སོ་ལྷོད་ལྷོད་ཅིག་བསྡད་པ་ལས་དེ་ང་དེ་འདྲ་ཞིག་ན་འགྲོ་ན། ང་ལ་འདི་ལ་ང་མི་ལ་ཅིག་ཕན་ཐོགས་ཀྱི་འདུག་སོ་སོ་གི་ཅིག་ང་བོད་པ་ཅིག་ཡིན་ཙང་རེད་བ། ད་སོ་སོ་ལ་ང་སོ་སོ་མི་རེ་རེ་ལ་འགན་ཡོད་རེད་བསམ་གྱི་ཡོད་རེད་བ། ང་བོད་པ་ཅིག་རེད་རེད་བ། ང་སྐྱབས་བཅོལ་བསྡད་ཡོད་རེད་དེ། ང་ལུང་པ་འདི་ལ་ལྷོད་ལྷོད་རེད། ཕི་རི་རེད་དེ། ཡིན་ན་ཡང་བོད་ལ་ཕི་རི་མེད་བ། ཁྱོད་ང་དེ་ལུང་པ་དེ་ལ་བསྡད་ཡིན་ན་བི་མི་སེར་ཅིག་ཆགས་ན་བི་ང་བོད་པ་རེད་བ་ཡ། ཨ་ནི་བོད་ན་ཡང་སོ་སོ་གི་ཁྱོད་ལུང་པ་ག་བ་ན་བོད་ན་བོད་ག་བ་ན་ན་སྟོན་མེད་བ་ཡ། དཀའ་ལས་ཁག་པོ་རེད་བ་ཡ། ད་དེ་སོ་སོ་སོ་བསམ་བློ་བཏང་ཡ་རེད་བ། མི་རེ་རེ་བཞིན། ཨ་ནི་ང་འདུག་བཞིན་ཚོགས་པ་ནང་འགྲོ་བཞིན་ནི་ཚོགས་པ་ནང་འགྲོ་ནི་ང་ག་རེ་ཅིག་དེ་བྱུང་སོང་ལབ་ན། ལོ་གཅིག་འགྲོ་ཡིན། ང་ཚོགས་པ་དེ་ནང་འདུག་འགྲོ་བསྡད་དུས་སྐབས་སུ་ལ། ཉི་མ་གཅིག་གི་ཚོགས་པ་གི་ཚོགས་གཙོ་དེ་ལ་ཧྥ་རན་སི་གི་ད་ལྟ་བརྙན་ཐུང་ཅིག་གི་རེད་བ། ཅེ་ནལ་ཅིག་གི་ཊི་ཝི་ཅེ་ནལ་ཅིག་ཨིན་ཊར་བིའུ་ལེན་འདུག་བ། ཨིན་ཊར་བིའུ་ལེན་དུས་སྐབས་སུ་ཁྱོད་ཚོ་དེ་འདྲའི་ག་འདྲས་སི་གི་སྐྲ་དེ་འདྲའི་ཕར་ནས་དེ་འདྲའི་ཁྱོད་ཚོ་ལ་ག་འདྲས་རག་གི་འདུག་ཀོ་ཧྥེ་དེ་འདྲས་བྱས་བྱས་ནས་དེ་ལས་འགུལ་སྤེལ་ཡ་དེ་འདྲས། ཨ་ནི་ང་ཚོ་དེ་འདྲས་དེ་འདྲས་ཡོད། ཨ་ནི་ང་ཚོ་སྐྲ་དྲ་མཁན་ནང་ལུང་པ་དེ་འདྲས་ཡོད། ཨ་ཧྥི་རི་ཀ་ནས་དེ་འདྲས་ཡོད། ཊི་བེཊ་ཡོད། བོད་ནས་ཡོད་ལབ་ནས་མིང་དེ་ཐོན་སོང་བ། ཨ་ཁ་བསམ་སོང་། ཨ་ཧ་བསམ་སོ་སོ་ད་ཁྱོད་རང་ཨ་ཧ་མུ་མེན་རེད་བ་ཡ། ཨ་ཧ་ལབ་ཡ་བྱོས་བ། འགྲིག་ཤག་བསམ་སོང་ད། གོ་ཆོད་ཤག་བསམ་སོང་། ཉིན་གཟའ་ཉི་མ་ང་རང་གུང་སེང་མ་བསྡད། འགྲོ་ཚོགས་པ་ནང་འགྲོ། དེ་འདྲ་བྱས་ནས་ཊི་ཝི་ནང་ལ་ཧྥ་རན་སི་གི་གསར་འགྱུར་ཅིག་ནང་ལ་དེ་འདྲ་བྱས་ཊི་བེཊ་ལབ་ནས་ཀྱི་ཀོ་ཧྥེ་དེ་འདྲས་པའི་ཡོད་ད་ལབ་ནས་མིང་ཅིག་སླེབས་རོགས་ཡ། བོད་ལབ་ནས་ཊི་བེཊ་ལབ་སླེབས་དུས་སྐབས་སུ་ལ། ད་ང་རང་གིས་ཅིག་བྱས་པ་དེ་ལ་ང་གོ་ཅིག་ཆོད་ཤག་བསམ་སོང་། འགྲིག་ཤག་བསམ་སོང་། དེ་ནས་ང་མུ་མཐུད་ནས་ངའི་རེད་བ་གང་ཐུབ་ཐུབ་ཀྱིས་ངས་འབད་བརྩོན་བྱེད་ཀྱི་ཡོད་བ། དེ་འདྲས་ན་འགྲོ་ཡ་གི། ཝའོ། ཁ་ཤས་བོད་ལ་ནི་ངོ་མ་ཤེས་མཁན་དེ་ཐུག་འདུག་ཨ་མ། བོད་ལ་ནི་ག་བ་ད་རྒྱལ་བ་རིན་པོ་ཆེ་མཚན་བརྗོད་ན་བོད་ངོ་ཤེས་ཀྱི་མི་འདུག་དེ་ནི་བོད་ལ་ན་ཧི་མ་ལ་ཡ་ལ་འདི་མ་རེད་ད་དེ་ཉེ་ཧོ་ཧི་མ་ལ་ཡ་ལ་རེད་བ། ཨ་ནི་ལ་ཡི་འདུག་རེད་བ། ཊི་བེཊ་ལ་རེད་བ། བསམ་བློ་བཏང་ཡ་ཞུ་བ། རྒྱལ་བ་རིན་པོ་ཆེ་མཚན་མ་བརྗོད་ད་ང་ཚོ་བོད་ལ་ཊི་བེཊ་ལ་ད་གོ་གི་མ་རེད་བ། དེ་ནས་འགྲེལ་བཤད་རྒྱག་གི་ཡོད་བ་ཡ། བོད་རྒྱལ་དར་དེ་བཏོན། དེ་རེད་ཟེར་ང་། ང་ལུང་པ་འདི་ནས་ཡིན་ད། དེ་དེ་རེད་བ། ང་བོད་ནང་ཁྱེར་ན་ང་ཤི་རེད། སྲོག་འགྲོ་གི་ཡོད་རེད། ཨ་ནི་མི་བརླག་འགྲོ་གི་རེད། དེ་དེ་འདྲས་ཀྱི་དཀའ་ངལ་ཞིག་ཡོད་རེད་ད་ང་ཚོ་བོད་པ་ལ་ཡིན། ཨ་ནི་ཁོང་ཚོ་གི་ཨ་ལས་ལ་ཡོད་དོ་བ་ཉིན་ཉིན་བྱས། དེ་འདྲས་ད་ང་ཚོ་ལ་ན་ད་ཚོགས་པ་དང་དེ་འདྲས་ནང་འགྲོ་དུས་ངས་སྐད་ཆ་དེ་འདྲས་བཤད་ཡོད་ད། དེ་མི་དེ་འདྲས་སྒང་ལ་རེད་བ། དེ་འདྲས་སྒང་ལ་སྐད་ཆ་དེ་འདྲས་འདྲ་བོ་བཤད། ད་ངེད་ཀྱི་ག་ལ་ན་གཙོ་བོ་ང་གི་ག་ལ་གོང་ད་ག་ལ་ན་ངེད་ཀྱི་ཤུགས་ཆེ་དེ་ངེད་ཀྱི་ག་བ་བཏང་གི་ནོ། ང་ལས་ཀ་བྱེད་ས་ན། ལས་ཀ་བྱེད་ས་ན་མི་སླེབས་ཀྱི་རེད་བ། ཉི་མ་ཉི་མ་ལ་མི་སླེབས་ཀྱི་རེད། ཉི་མ་ཉི་མ་ལ་མི་གསར་པ་གསར་པ་སླེབས་ཀྱི་རེད་བ། ད་དེ་ལ་ངས་ཤུགས་ཆེ་ཤོས་ངས་དེ་རྒྱབ་ཀྱི་ཡོད་ད། ག་ལ་ན་དེ་ནང་ལ་ངེད་ཀྱི་ལས་ཀ་བྱེད་ས་ནང་ན་སྤུ་གུ་ལོ་14ནས་18བར་དུ་ཡོང་གི་རེད། 18ནས་25། 25ད་མི་བང་རིམ་ཡོང་གི་རེད་བ། མི་རྒན་གཞོན་བར་མི་ཚང་མ་སླེབས་ཀྱི་རེད་བ། ད་དེ་ལ་ངེད་ཀྱིས་ཤུགས་རྒྱབ་ཀྱི་ཡོད། ག་ཅི་ལབ་ན་ད་སློབ་གྲྭ་ཕྲུ་གུ་བི་ཡོད་རེད་བ། གཞོན་སྐྱེས་མང་པོ་ཡོང་གི་ཡོད་རེད། མི་ཡ་ལོ་ཡ་སི་ཡིན་པ་ཡོང་གི་ཡོད་རེད། ལས་བྱེད་ཡིན་པ་དེ་འདྲ་ཡོང་གི་ཡོད་རེད། ད་ཁོང་ཚོ་ལ་གང་ཐུབ་ཐུབ་ཀྱིས་ངས་བོད་དོན་སྒང་འགྲེལ་བཤད་རྒྱག་ཡ། ཨ་ནི་བོད་དོན་ང་རང་ཚོ་རིག་གཞུང་ཆོས་དང་རིག་གཞུང་སྒང་ཅིག་ཡོད་རེད་བ་ཡ། གཞས་ལ་སོགས་པ་འདྲ་བོ་དང་དེ་འདྲས་ཞིག་བཏང་བྱས་ནས་ད་འདི་ཡང་ཐབས་ལམ་རེད། ད་ང་རང་ངེད་ཀྱི་སྐྲ་དང་དེ་འདྲ་འདུག་ངས་གཞས་དེ་བཏང་བཞག་ཡོད་བ། བོད་གཞས་དེ། བོད་གཞས་བཏང་བཏང་དུས་ཁོང་ཚོ་རི་ལེགས་ཆགས་ཡོད་འདུག་བ། རི་ལེགས་ལབ་ཡ་དེ་ཁོང་ཚོ་དཔེ་འདི་བརྩི་གི་འདུག་ལུང་པ་དེ་ལ་གོ་འདུག་ཡ། དཔེ་རི་ལེགས་འདུག་ལབ་དང་འདི་ག་རེ་ལབ་ན་ངས་བོད་པ་རེད་ལབ་ཡོད། ཨ་ནི་འདུག་བྱས་ནས་ཁོང་ཚོ་གིས་འདི་གཞས་དེ་ག་བ་རེད་ལབ་ས་ཟེར་དུས་ད་འདི་ངས་གོ་བ་ལེན་གྱི་ཡོད་བ། བོད་པ་ཐོག་ནས་འགྲེལ་བཤད་རྒྱག་ཡ་ལ། གཞན་པ་ཡོད་མ་རེད་བ། ངས་ཀྱི་དེ་བོད་གཞས་རེད་ད། ངས་ཀྱི་གཅིག་ཁོ་རང་ཚོ་ལ་ཨིན་ཊ་རེ་སི་མེད་ན་ཆོ་ཡོད་མ་རེད། ངས་ལབ་བསྡད་ནི་མ་རེད། ཁོང་ཚོ་གི་གཞས་དེ་ག་བ་རེད་ལབ་རེད་བ། ད་ངས་དེ་གོ་སྐབས་ལེན་ཟེར་དེ་ངས་ལབ་དེ་བོད་པ་རེད་ད། ཨ་ལས་ལ་རང་བོད་པ་ནི་ང་ཚོ་བོད་པ་ལ་གཞས་དེ་འདྲས་ཡོད་རེད། ཞབས་བྲོ་དེ་འདྲས་ཡོད་རེད་ད། དེ་འདྲས་འགྲོ་ལ་ཨ་ལས་ལ་ནི་བོད་ཟེར་དེ་ག་བ་ཡོད་ལ་ཨ་ནི་བོད་ཟེར་དེ་ངས་ཁོ་ཚོ་ལ་ངས་མོ་བལ་ནས་སྟོན་གྱི་ཡོད་བ། སྟོན་ཡོད་རེད་བ། དེ་འདྲས་དེ་འདྲས་རེད་ད། ང་ཚོ་ལུང་པ་1959་ལ་དེ་ནི་རྒྱ་མི་ཡར་འཛུལ་བྱས་ནས་ང་ཚོ་རང་བཙན་ཐོག་ཤོར་རེད། ད་ལྟ་ང་ཚོ་སྐྱབས་བཅོལ་དེ་འདྲས་གནས་ཡོད་རེད། ང་དེ་སླེབས་ཡ་དེ་བས་དེ་འདྲས་རེད་དེ་འདྲས་རེད་བ། ཨ་ནི་ངེད་ཀྱི་རྒྱལ་དར་དེ་ཚོ་སྟོན་དེ་ང་གཉིས་བོད་རྒྱལ་དར་རེད། ཨ་ནི་ཁོང་ཚོ་གིས་དེ་མོ་བལ་ནས་འཚོལ་གྱི་འདུག་བ། ང་ཚོ་ད་ལྟ་ཡོད་ཡ་ཡོད། དེ་བོད་རྒྱལ་དར་དེ་མ་འདྲས་ཞིག་ལེན་འདུག་ག་ཚོད་ཀྲེབ་རྒྱག་འདུག་ག་ཚོད་ཊི་བེཊ་ནང་འདི་ཡིན་མེད་བ། ད་ཅིག་གུ་གུལ་ནང་འཚོལ་ན་མ་ཤེས། ཁོ་རང་ཚོ་ལུང་པ་ཚང་མ་སླེབས་ཀྱི་འདི་ན་སླེབས་ཀྱི་མི་འདུག་ས་ཁོ། ང་རོགས་པ་ཅིག་བོད་ལ་ཊི་བེཊ་ལ། དེ་འདྲས་རེད། ཨ་ནི་ཁོང་ཚོ་ལ་དེ་རིགས་སྒང་ནས་ང་གོ་སྐབས་དེ་ཤུགས་ཆེན་པོ་སེམས་ཅན་ངས་ཁོང་ཚོ་འགྲེལ་བཤད་རྒྱག་གི་ཡོད་བ། ལས་ཀ་ཅིག་ས་ལོང་ལས་ཀྱི་ར་སྤྲོད་འདུག་པ། ད་དེ་ངས་ཤུགས་ཆེ་ཤོས་ང་འོ་དེ་ལ་ཨུ་ཚུགས་རྒྱག་གི་ཡོད། མི་ལ་གོ་རྟོགས་སྤེལ་ཡ་ཡོད་ར་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་ནང་ལ་མང་པོ་ཅིག་འདུག་བ་ཡ། ངེད་ཀྱི་སྦྱིན་བདག་དེ་ཚོ་ཡིན་ན་བས་སྡེ་བ་ལུང་པ་ལ་སྐྱེ་རྒྱུ་རེད། སྡེ་བ་ལུང་པ་སློབ་སྦྱོང་བྱེད་རྒྱུ་རེད། བོད་ཟེར་མཁན་དེ་ག་བ་མ་འོ་མེད་ས། ང་ཚོ་སློབ་གྲྭ་ལ་བསླབ་མ་བྱུང་ས། ང་ཚོ་སློབ་གྲྭ་ལ་སློབ་ཚན་ལ་ལོ་ན་ཇ་པོན་ས་ཇ་པན་ཡོད་རེད། ཤི་ནོ་བ་རྒྱ་མི་ལབ་ཡོད་རེད་མ་གཞི། ཨིན་ཌི་ཡ་ལབ་ཡོད་རེད་མ་གཞི། ཊི་བེཊ་ལབ་ཡོད་དེ་ཡོད་མ་རེད་ས། ག་རེ་བྱུང་བ་ཧིས་ཊོ་རི་ཧ་གོ་ར་གོ་མེད་ས། དེ་འབར་བ་ཡ། ང་ཚོ་ཕ་གི་ལ་དེ་སོ་ཤལ་མི་ཌི་ཡ་དེ་འདི་འདྲ་ཡོད་མ་རེད་བ་ཞེ་དྲག་རྒྱ་གི་ཁོང་ཚོ་ག་རེ་ཧ་གོ། དེ་ཡིན་དུས་ག་སོ་ད་ང་ཚོ་མི་ལ་ཅིག་གོ་ཧ་གོ་གི་རེད་བསམ་ནས་མིན་ལུང་པ་ཚང་མ་གི་ཅིག་བོད་ཟེར་མཁན་དེ་ད་ཁོང་ཚོ་གི་ཅིག་ཀླད་པ་ན་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་ན་ཁོང་ཚོ་གི་ཧ་གོ་གི་རེད་བསམ་དེ་འདྲ་མ་ཡིན་པ་བྱས་འགྲེལ་བཤད་རྒྱག་བཅུག་ཡ། མི་ལ་གོ་རྟོགས་སྤེལ་བཅུག་ར་དཔེ་གལ་ཆེན་པོ། ཨ་ནི་ཁོང་ཚོ་གི་སྙིང་རྗེ། དེ་ལས་གི་ད་མི་ཟེར་མཁན་དེ་ལ་ཡང་བྱམས་སྙིང་རྗེ་ཟེར་མཁན་ཡོད་རེད་བ། སྙིང་རྗེ་དཀའ་ངལ་དེ་འདྲས་ཞིག་ཡོད་རེད་ལབ་སོང་ན་ད་ལུང་པ་སྡེ་བ་མི་ཤུགས་ཆེ་ཡ་ཅིག་ད་ཕྱིན་སླེབས་ཡོད་རེད་བ། དེ་ལ་ཕ་མ་དང་ཕ་མ་འཚར་ལོངས་བྱེད་སླེབས་ཡོད་རེད་བ། ཕ་མ་དེ་ཚོ་ཤེས་ཀྱི་རེད་བ་ཡ། ཉི་མ་ང་ཚོ་ལུང་པ་དེ་འདྲས་དེ་འདྲས་ཕྱིན་རེད། ད་མི་རིགས་དེ་མི་ཐོག་ནས་མི་ཐོག་ཡོད་རེད་ལུང་པ་སྡེ་བ་ལ། ཡིན་ནའི་ཁོང་ཚོ་དཀའ་ངལ་བྱུང་མཁན་དེ་ཚོ་ཁོང་ཚོ་གི་ལ་ད་ཁོང་ཚོ་སེམས་པ་ན་འདུག་བ། ཨ་ནི་ང་ཚོ་བི་དེ་འདྲས་ཅིག་མི་ཅིག་རེད་བ་ཡ། མི་ཅིག་ཆགས་ནས་བཤད་ན་ཁོ་ཚོ་བསམ་ཤེས་བྱེད་ཀྱི་འདུག་ཨ་ནི་དེ་འདྲས་བྱས་ནི་ངེད་ཀྱིས་ཁོ་ཚོར་ག་ལབ་རེད། ང་དེ་རིང་འདི་ཤོག་གུ་དེ་འདྲས་དེ་འདྲས་ཡོད། སེབ་ཊི་བེཊ་ལ་བྲིས། ཡི་གེ་འདྲ་བོ་བྲིས། སྐུ་མཁྱེན་ང་དེ་འདྲས་དཀའ་ངལ་དེ་འདྲས་འདུག་ཁྱོད་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཀྱིན་པས་སྐད་ཆ་དྲིས་དགོས་རེད་ལམ་རང་ཉིད། སྐད་ཆ་མ་དྲིས་ནས་ངེད་ཀྱིས་མི་ཁེངས་མ་རོགས་བ་ཡ། དེ་ངས་སྲིད་ཀྱི་དང་འདི་གི་ཆབ་སྲིད་ཀྱི་འདི་ངོ་བོ་རེད་བ་ཡ། སེབ་ཊི་བེཊ་ལ་བྲིས་ཕི་རི་ཊི་བེཊ་ཡོང་གི་མ་རེད་བ། ཁོ་ཡོང་གི་རེད། ཡོང་གི་འདུག་ཡ་ཡིན་ད་ཡིན་ལབ་ཀྱི་འདུག་ཨ་ནི་ངས་དེ་འདྲས་བྱས་ནས་ངས་སོ་ཤལ་མི་ཌི་ཡ་བཀྲམ་བཞག་ཡོད་བ། ད་དེང་སང་གི་དུས་ཚོད་དེ་སོ་ཤལ་མི་ཌི་ཡ་རེད་བ། རེད། དྲ་རྒྱ་དེ་རེད་འདུག་བ། དམག་འཛིང་དགོས་མི་འདུག་བ། དེ་ཞི་བ་རེད་བ་ཡ། ཡག་པོ་འདུག་བ། ཞི་བའི་ངོས་ནས་ང་ཚོ་གི་ལས་འགུལ་སྤེལ་དགོས་རེད་བ། སོ་ཤལ་མི་ཌི་ཡ་ལབ་ཡ་དེ་སྔོན་མ་ཨ་ན་དམག་རྒྱག་མི་དང་ལུང་པ་ལུང་པ་མི་དང་མི་བསད་རེས་བརྩི་དགོས་རེད་བ། ད་དེ་བྱེད་དགོས་མི་འདུག་བ། ད་དེ་ཡིན་དུས་ག་སོ་ལ། དེང་སང་ད་སྤུ་གུ་ཆུང་ཆུང་ད་ལྟ་ང་ཚ་ལ་ལོ་14་ནས་18་བར་དུ་སླེབས་མཁན་དེ་ཚོ་སྡེ་བ་སྤུ་གུ་དེ་ཚོ། ད་མོ་བལ་དེ་ཚོ་ད་ཁོ་ཚོ་ཟ་ཤ་ཡི་འདུག་བ་ཡ། བསམ་བློ་ག་རེ་བྱེད་དགོས་ཡོད་མེད་ག་བ་དེ་འདྲ་བྱེད་དགོས་མེད་སོ་ཤལ་མི་ཌི་ཡ་དེ་ཚོ་ཁོ་ཚོ་ལ་དེ་ཧ་གོ་གི་འདུག་ཁོང་ཚོ་གི་སྐད་ཆ་འདྲ་བ་བོད་པ་འདྲ་བོ་ལ་ར་བོད་པ་ག་བ་ཡོད་ལ་ར་ཨོ་ཡིན་ནའི་བོད་པ་ལ་ན་ཧ་གོ་ཡ་བྱ་ད་ཊི་བེཊ་ལབ་ཡ་ཅིག་མིང་དེ་གོ་ཡ་ཀླད་པ་ན་ཨམ་ཅོག་ན་གོ་གི་རེད་བ། ཁོ་དེ་འདྲ་རེད་དར་ལྕོག་ལ་མཐོང་ཊི་བེཊ་ལ་ངས་ལབ་ཡོད་གཅིག་པ་མ་རེད་ད་ང་ཚོ་ཤོར་རེད་བོད་ཤོར་ད་ལྟ་རྒྱ་མིའི་འོག་ལ་འདི་འདྲ་ཞིག་བསྡད་ཡོད་རེད་གནས་སྟངས་འདི་འདྲ་ཞིག་སྒང་ལ་ཡོད་ལ་འདི་གམ་གྱི་གོ་བ་ཙམ་གྱིས་རྗེས་མ་ཁོ་ཚོ་མ་འོངས་པ་ག་ལེ་ག་ལེ་ཡར་ཡོང་གི་རེད་བ། འཚར་ལོངས་བྱེད་དུས་ག་སོ་ལ། ཁོ་རང་བག་ཆགས་དེ་བསྡད་ཀྱི་རེད་པ་ན་ང་དེ་འདྲའི་ཊི་བེཊ་ལབ་དུས་ང་ཧ་གོ་གི་ཡོད་ལབ་ཡ་ཞིག་ཡོད་རེད་བ། ཨ་ནི་མི་རིགས་རྒན་པ་དེ་ལོ་ཡག་དེ་ཚོ་ཡིན་ན་འགྲེལ་བཤད་རྒྱབ་དཀའ་ངལ་དེ་འདྲ་ཞིག་ཡོད་ད། ང་ཚོ་བོད་ནང་ལ་མི་དེ་ཚོ་སོ་སོ་རང་ལུས་མེར་སྲེག་བཏང་དགོས་རེད། རང་ལུས་མེར་སྲེག་མི་150་དེ་ཚོ་གིས་རང་ལུས་མེར་སྲེག་བཏང་དགོས་དོན་རྒྱུ་བ་རྒྱུ་མཚན་དེ་ག་རེ་རེད། མི་འུ་ཐུག་དགོས་རེད་བ། མི་ལ་རང་དབང་མེད། བཤད་ན་བཤད་མ་ཐུབ། མི་ལ་ག་རེ་ད་ག་བྱེད་ཐབས་མེད་ནི་སོ་སོ་རང་ལུས་མེར་སྲེག་བཏང་དགོས་རེད་བ་ཡ། ཨ་མ་དེ་དཀོན་མཆོག་ད་མ་རེད་བ་ཡ། དེ་ང་དཀོན་མཆོག་ལ་ང་ད་དེ་འདི་ཚོ་བཏང་ནས་གསུམ་ང་མཚམས་མཚམས་འདི་བསམ་བློ་འཁོར་རེད་བ། ད་ང་བོད་པ་ཞིག་རེད་བ་ཡ་དཀོན་མཆོག་གསུམ། ཨ་ཁ་བསམ་ཡ་ཙམ་ཙམ་ང་ག་ལ་བ་ད་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཡ། དཀོན་མཆོག་གསུམ་སོ་སོ་ལ་རེད་བ། ཚོར་བ་དེ་ཡོད་རེད་བ་ཡ། འཐབ་རྩོད་ཡོད་རེད་བ། ཁོ་སྙིང་རྗེ་སྙིང་རྗེ་གི་འདུག་དེ་ཚོ་ལ། ད་ང་ཚོ་འདི་འདྲ་བསྡད་དེ་ཡ་རང་དབང་ལུང་པ་ལ་དཀོན་མཆོག་གསུམ་སོ་སོ་གི་ལྟོ་གོས་དེ་དྲངས། ཟླ་བ་གི་གླ་ཆ་དེ་སྒུག་སྐྱིད་པོ་དགའ་པོ་འགྲོ་བཏང་དེ་ཡ་དུས་ཚོད་དེ་མ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ན་དགུང་ལོ་80་བརྒྱབ་89་ཕེབས་ས་རེད་བ། ད་ང་རང་ཚོ་ལག་པ་རེད་བ་ཡ། ད་ང་ཚོ་གི་ལུང་པ་གི་རྒྱལ་ཁབ་ཀྱི་ཆེད་དུ་སོ་སོ་གི་མ་བྱེད་ན་མི་གཞན་པ་གིས་སུ་བྱེད་ཀྱི་རེད་ད། ད་འདི་བྱེད་རོགས་བྱེད་ད་ཟེར། ངས་འདི་འུ་ཚོས་ང་རང་ངོས་ནས་བྱེད་ཀྱི་ཡིན་པ། ཤི་ཤི་བར་དུ་ངས་འདི་བྱེད་ཀྱི་ང་བྱེད་བྱེད་ཀྱི་ད་འདི་མ་ཤི་ན་ཁག་རེད། མ་ཤི་རེད་བ་ཡ། ཚེ་གཅིག་སོ་སོ་ཤི་སོང་ན་བྱེད་ཡ་མེད་རེད་བ། མ་ཤི་བར་དུ་ང་བྱེད་ཀྱི་བསམ་གྱི་ཡོད་ཡ། བྱེད་དགོས་རེད་བ་ཡ་ང་ཚོ་ཡ། དཀོན་མཆོག་ལུང་པ་དེ་འདྲས་སླེབས་ས་རེད། ད་དེ་འདྲས་ཅིག་སྒང་ལ་ཤི་ཡ་གི་སོ་སོ་ལ་ང་ཚོ་ལ་གོ་སྐབས་དེ་ཡོད་རེད། གོ་སྐབས་དེ་ལེན་ད་ཡ་ད། ང་ལ་ཤེས་ཡོན་སློབ་སྦྱོང་ནི་མེད། སྐད་ཆ་དྲང་པོ་ཡིན། ད་ང་རྒྱུ་ཆ་ཅིག་སྐྲ་དང་དེ་འདྲས་སྒང་ནས་རེད་བ། སོ་སོ་གང་ཐུབ་ཐུབ་ད་སོ་སོ་སློབ་སྦྱོང་བྱེད་རྒྱུ་ལུང་པ་ཕྱིའི་རྒྱལ་ཁབ་སླེབས་ནས་མི་ཐོག་ནས་མི་ཐོག་དེ་འདྲས་བོད་པ་དེ་འདྲས་ཡོད་རེད། སློབ་སྦྱོང་ཡོད་རེད། ཤེས་ཡོན་ཡོད་རེད། དོན་འགྲེལ་བཤད་ཀྱང་བྱེད་དང་དཀོན་མཆོག་སྐྱིད་པོ་འདུག་བ་ཡ་སོ་སོ། དཀའ་ལས་འདུག་རེད་བ་ཡ། ཁོ་སྐད་ཆ་དྲང་པོ་ཡིན། དཀའ་ལས་ཡོད་རེད་བ་ཡ། ང་ཚོ་དཀའ་ལས་ཁེལ་མ་རེད་བ་ཡ། རྒྱལ་བ་རིན་པོ་ཆེ་དཀོན་མཆོག་ས་1959་ནས་བཟུང་དཀོན་མཆོག་གསུམ་རྒྱ་གར་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ས་དང་གནམ་མ་ཤེས་ང་ཚོ་ངོ་མ་ཤེས་ནས་དཀའ་ལས་ག་ཚོད་ནས་བསྐྱོན་ཡོད་རེད། མི་ཐོག་ཁོང་དང་མི་ཐོག་རྒན་པ་དེ་ཚོ་གིས་སློབ་གྲྭ་རྒྱབ་ས་སློབ་གྲྭ་རྒྱབ། གོམ་པ་རྒྱབ་ས་གོམ་པ་རྒྱབ་མ་རེད། བོད་སུ་ཆེད་དུ་རེད་ཡ། ང་རང་ཚོ་ཆེད་དུ་རེད་བ། བོད་པ་ཆེད་དུ་རེད། ཨ་ནི་ལུང་པ་ཚང་མ་ལ་ལག་པ་ཐལ་མོ་སྦྱར་བྱས་ནས་སྐུ་མཁྱེན་ཟེར་མ་རེད། ཞི་བའི་གི་ངོས་ནས་དཀོན་མཆོག་གསུམ་གང་ཅིའི་ཐོག་ནས་ན་ག་ཚོད་སྐུ་ལས་རྒྱག་ང་ཚོ་མཐོང་ཡ་ཡོད་རེད་བ། མིག་མཐོང་ལག་མཐོང་རེད་བ། དེ་སྒང་ལ་ཏོག་ཙམ་སོ་སོ་སོ་རེད་བ། དངོས་གནས་སེམས་པ་ལ་ཏོག་ཙམ་འགུལ་སྐྱོད་ཅིག་བཏང་ཐུབ་ན་རེད་བ། དངོས་གནས་ཏན་ཏན་གྱི་མི་རེ་རེ་གིས་ཏོག་ཙམ་སོ་སོ་སོ་བྱེད་ཐུབ་ན་འགུལ་སྐྱོད་ཅིག་བཏང་ཐུབ་འདུག་བ་ཡ། མ་ཆར་ཅིག་ཡིན་ན་ད་དུས་ད་ང་ཚོ་འབུ་འདྲ་པོ་ཅིག་ཨམ་ཅོག་གང་སེང་ལ་དེ་ན་ག་ཚོད་དུ་ཁོ་ལ་གཅིག་འདུག་བ། ཆུང་ཆུང་ཞིག་མ་ཞིག་མེད་རེད། སྐད་ཀྱི་སྒྲ་ཞིག་གོ་ཡ་ཞིག་འདུག་བ། སོ་ཞིག་བརྒྱབ་ན་ཚ་ཡི་འདུག་བ་ཡ། ད་མི་རེ་རེ་གིས་དེ་འདྲ་བྱེད་ད་ད་སོ་སོ་སོ་གི་རེད་བ་ཡ། ད་དངོས་གནས་དེ་འདྲ་བསྡད་བསྡད་ཡ་མ་རེད་བ་དུས་ཚོད་ཡ། ད་དེ་འདྲའི་གི་རྒྱུ་བྱས་ནས་ད་ངས་ས་ལོང་དེ་ཚོ་ལ་མི་དེ་ཚོ་ལ་འབྲེལ་བ་བྱེད་བྱེད་རོགས་བྱེད་ད་དཀའ་ངལ་འདུག་ང་ལ། ངས་མི་དེ་ཚོ་མི་ཤི་གི་འདུག་ང་བོད་ནང་ལ་མི་དེ་ཚོ་སོ་སོ་རང་ལུས་མེར་སྲེག་བཏང་གི་འདུག་བཙོན་ལ་བཅུག་གི་འདུག་མི་དུད་འགྲོ་འདྲ་བོ་བྱེད་དུ་ལ་ཡོད་ད་ངས། ང་ཚོ་མི་ལ། རྒྱ་ཡིས། ད་རྒྱ་ཟེར་ན་ད་ངས་རྒྱ་མི་ཟེར་ནས་རྒྱ་མི་ད་གཞུང་འདི་གི་རེད་བ་ཡ། རྒྱ་མི་དམངས་དེ་ཚོ་ད་ཡོད་རེད་བ་ཡ། ཁ་ཤས་དེ་འདྲའི་སོ་བསམ་བློ་བཏང་སྙིང་རྗེ་དེ་འདྲ་ཡོད་རེད་བ་ཡ། ཧ་གོ་ཤེས་མཁན་དེ་འདྲ་ཡོད་རེད་བ་ཡ། ད་ངས་རྒྱ་མི་གཞུང་འདི་གིས་དེ་འདྲ་བྱེད་ཀྱི་འདུག་མནར་གཅོད་བཏང་གི་འདུག་ཁྱོད་རང་ཚོ་མཐོང་ཡ་གི་མཚམས་མཚམས་ང་ཚོ་ད་དེང་སང་མཐོང་ཡ་འདུག་ཊི་ཝི་ནང་བོད་དེ་ཚོ་དཔེ་ཁྱིམ་བདག་ཁ་ཁ་འདྲ་བོ་ཅིག་འདུག་བ་ཡ། ཅིག་གི་སྣང་བ་སྐྱིད་པོ་ཡིན་པ་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་ཡིན་པ་འདི་ཚོ། མཐོང་ཡ་ཡོད་རེད་དེ། ཡིན་ཡང་ད་ང་ཚོ་སྔོན་མ་མཐོང་མ་མྱོང་རེད་རོ། ད་དེ་མཐོང་ཡ་འདུག་དེ་འདི་མཐོང་བ་ཙམ་གྱིས་ག་འདྲའི་ཡུལ་ལྗོངས་སྐྱིད་པོ་འདུག་ཧ་ལས་པ་འདུག་དཀོན་མཆོག་ང་ཚོ་སོ་སོ་གི་ལུང་པ་ལ་སོ་སོ་སླེབས་ཐུབ་ན་ག་འདྲས་དེ་བྱུང་ས་རེད། ད་མི་དེ་ཚོ་སྡེ་བ་ནས་པེ་ཤག་སྤྲད་ནས་འགྲོ་གི་ཡོད་རེད། ད་ལུང་པ་སྡེ་བ་ལ་མ་རེད། ང་རང་ཚོ་ཡུལ་ལྗོངས་དེ་འདྲའི་སྐྱིད་པོ་ཞིག་ཡོད་རེད། ད་དེ་སོ་སོ་ང་རང་ཚོ་ཚུར་ལེན་ཐུབ་ཡ་ལ་སོ་སོ་གི་འབད་བརྩོན་བྱེད་དགོས་རེད་བ་ཡ། ད་དེ་འདྲའི་སྒང་ད་སོ་སོ་ཉིན་ཉིན་དེ་དཀའ་ལས་འདྲ་བོ་ཞིག་རྒྱབ་ཡོད་རེད། ད་ང་རང་ལས་ཀ་བྱེད་ས་འོ་མི་ཞུ་བ་ལས་ཀ་བྱེད་དགོས་རེད་དེ། ད་ག་རེ་ཡིན་ན་མེད་ན་ད་སོ་སོ་གི་འཇོན་ཚོད་དཔག་ཚོད་ཅིག་རེད། དེ་འདྲ་བྱས་ནས་ད་ངས་ཁོང་ཚོ་ལ་ཨུ་ཚུགས་འདྲ་བོ་ཞིག་བརྒྱབ། དཀའ་ལས་འདྲ་བོ་ཞིག་བརྒྱབ། དེ་འདྲའི་གནས་སྟངས་དེ་འདྲ་ཞིག་རེད། ཨ་ནི་བི་ཌི་ཡོ་འདྲ་བོ་བཟོས་སོ་ཤལ་མི་ཌི་ཡ་ནང་བཀྲམ། ཨ་ནི་འདི་ནང་ན་བཀྲམ་ཐུབ་ན་མི་མང་པོ་ཅིག་ལྟ་ཡི་འདུག་བ་ཡ། ཁ་ཤས་ཀྱིས་མཆན་རྒྱག་གི་འདུག་བ། དེ་ནི་ང་སྡུག་ཅག་ལ་རྒྱ་མི་དང་དེ་འདྲ་མང་པོ་འདུག་དེ་འདྲ་ཡིན་ལབ་མཁན་དེ་འདྲ་ང་དེ་འདྲ་མང་པོ་བྱུང་སོང་། དེ་འདྲ་ད་དེ་ཚོ་མཐོང་གི་འདུག་དེང་སང་། ཨ་ནི་མི་གཅིག་གིས་ཧ་གོ་ན་པའི་ག་རེ་བྱུང་རེད་བསམ་གི་འདུག་ཁ་ཤས་ཀྱིས་ལབ་འདུག་ཁྱོད་ག་རེ་བྱས་ནས་མགོ་ནས་མགོ་ནས་སེཕ་ཊི་བེཊ་ལབ་འོ་ད་ཕི་རི་ཊི་བེཊ་བྲིས་ཡོད་ལབ་འདུག་ང་ཚོ་གིས་ད་ཡང་ལས་ཀ་བྱེད་མཁན་མང་ཡོད་རོ། ཁ་ཤས་ཡང་དེ་འདྲའི་ཧ་མ་གོ་ན་བྱེད་ལ་ག་ལེ་ཧ་གོ་གི་རེད། ཨིན་སི་ཊ་གྷ་རམ་དེ་ཚོ་ཁ་ཤས་དེ་འདྲས་རེད། བོད་ལ་ཡོད་མ་རེད། རང་དབང་མེད་རེད། དེ་དེ་འདྲས་དེ་འདྲས་རེད་ལབ་ཡ་འདུག་བ། ཨ་ནི་མི་ཡི་གོ་གཅིག་གིས་སྐད་ཆ་དྲིས་སོང་ན་ཨ་ནི་གོ་བརྡ་སྤྲད་ཡ་ཡོད་རེད་བ་ཡ། རྒྱུ་མཚན་བཤད་ཡ་ཡོད་རེད་བ་ཡ། ཨོ་འདུག་ཟེར་བྱས་ནས་ད་ངས་ད་ལྟ་འདི་བཞིན་འགྲོ་གི་ཡོད་རེད་ད་ངས། དངོས་གནས་ཧ་ལས་པ་རེད། ཇོ་ལགས་ཀྱིས་སོ་སོའི་གི་ཕྱག་ལས་གནང་སྟངས་བརྒྱུད་ནས་ད་རེད། ང་ཚོའི་གི་དམིགས་ཡུལ་དེ་གཙོ་བོ་དེ་དེ་རེད། སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་སྐྱེ་ཡ་བྱས། དམིགས་བསལ་གྱི་ང་རང་ཚོ་སུ་དང་སུ་ཡིན་ནའི་བློ་སྐྱེད་སྐྱེ་ཡ་བྱས། དེ་གས་ད་ང་ཚོ་ཕྱག་ལས་ག་རེ་གནང་གི་ཡོད་ནའི་རེད། ག་པར་བཞུགས་ཀྱི་ཡོད་ནའི་ཚང་མའི་གི་ངོས་ནས་སོ་སོའི་ངོས་ནས་ཅིག་བྱེད་ཐུབ་ཡ་གི་ནུས་པ་ཅིག་ཡོད་ར། ཇོ་ལགས་ནང་བཞིན་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ང་ཚོ་ད་གིན་ང་ཚོའི་གི་གླེང་མོལ་ཞུ་བསྡད་དེ་ཨ་ཧ་མོ་མེན་ཊི་ད་གིན་ཇོ་ལགས་གསུངས་ས། ད་བོད་ཅིག་གོ་བྱེད་དུས་རང་བཞིན་གྱི་ཅིག་སེམས་ལ་ཚོར་སྣང་དམིགས་བསལ་ཞིག་སླེབས་འདུག་གསུང་གི་ར། དེ་མ་ཡིན་པ་ཡང་ དེ་འདྲས་ཀྱི་ལས་འགུལ་སྤེལ་བསྡད་པའི་སྐབས་སུ། ད་དམིགས་བསལ་ཚོར་སྣང་མང་པོ་སླེབས་ཡོད་རེད། ད་དེ་འདྲས་ཀྱི་བརྒྱུད་ནས་ང་ཚོ་གི་ཨ་ཧ་མོ་མེན་ཊི་གི་འོག་ལ་ཐིམ་དང་མ་ཟེར་ན་དེ་རེད། རྨི་ལམ། རེ་བ། འཆར་གཞི། འཆར་སྣང་ཟེར་བྱས། Dream, Hope, Idea. ཇོ་ལགས་ད་ད་ལྟ་ཕྱག་ལས་མང་པོ་གནང་ཡོད་རེད། ལས་འགུལ་སྤེལ་ཡོད་རེད། ད་ད་ལྟ་དེ་འདྲས་བྱེད་དགོས་འདུག་བསམ་ཡས་བྱོས་ར། སོ་སོའི་གི་རེ་བ་འགྲོ། སོ་སོའི་གི་རྨི་ལམ་འགྲོ། དེ་འདྲས་ག་རེ་ཡོད་ན། ད་རྨི་ལམ་ལབ་ན་རེ་བ་ལབ་ན་ད་ཅིག་མ་ཤེས་ཀྱི་ན། བོད་དེ་དངོས་གནས་ང་རང་ཚོ་ར། ཅིག་ག་ལབ་དགོས་རེད། སོ་སོ་གི་རྒྱལ་ཁབ་དེ་སོ་སོའི་ཚུར་རག་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཕེབས་ཐུབ། བོད་གཞིས་བྱེས་མཉམ་འཛོམས་ཡོང་བ་ཡིན། ད་འདི་ངའི་སྨོན་ལམ་ཡིན། རེ་བ་ཡིན། ད་ད་ག་རང་ཡིན་རེད་བ། དེ་འདྲའི་བརྒྱུད་ནས་ཡང་ངས་ཅིག་ག་ལབ་ན། ངས་འདི་རེད། ད་ཡང་ཅིག་ག་ཅིག་ལབ་ན། ངེད་ཀྱིས་འདི་བྱེད་ཡོད། ང་གི་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ཡིས་ང་ལ་ཊིབ་སི་སྤྲད་རེད་བ། ཊིབ་སི་དེ་ཚོ་ངས་ཀ་ལེག་བྱེད་ཡོད་འདུག་ཤག་དེ་ཚོ་ཚང་མ་བསགས། དེ་བསགས་ནས་དེ་དངུལ་དེ་ངས་ཁོང་ཚོ་ལ། སྐབས་རེ་སྐབས་རེ་ངས་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ངས་ཁོང་ཚོ་ལ་སྔོན་མ་ང་གིས་དེ་ཞིག་རེད། ང་ཚོའི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་ངས་ཁོང་ཚོ་མཉམ་དུ་བཏང་ཡིན། ད་ལྟ་ངས་མི་50་དེ་ཞིག་ཡོད་རེད་བ། དེ་ཚོ་ལ་ངས་ཁ་ལག་དེ་ཚོ་སྤྲད། ཀེག་བྱས། དེ་ཚོ་བྱས་ངས་ཀེག་ཉོས། ང་ཚོ་ཚང་མ་མཉམ་དུ་ལ་མི་བསྡད། རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ཡིན་ད། ཨ་ནི་རྒྱལ་བ་ཀརྨ་པ་གི་ཡང་དེ་འཁྲུངས་སྐར་སྐབས་སུ་འདི་རྒྱལ་བ་ཀརྨ་པ་གི་དེ་ཡིན་ད་ཁོང་ཚོས་ལབ། ངེད་ཀྱི་ཊིབ་སི་དེ་ཚོ་བསགས། ངས་དེ་འདྲ་ཞིག་ཡོད་ཁོང་ཚོ་ལ། ཁ་ལག་དེ་འདྲ་ཉོ། རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་རྒྱལ་བ་རིན་པོ་ཆེ་གི་རིགས་ཆད་ད། ཁོང་ང་ཚོ་ཕ་མེས་ཀྱི་ཕ་མ་རེད་ད། བླ་མེད་ཀྱི་བླ་མ་ལབ་ཡོད་རེད་ད་ང་ཚོ་བོད་པ། ཇེ་སི་གི་སྤྲུལ་པ་རེད། དངོས་གནས་གསུམ་བྱས་བྱས་པ། དེ་འདྲའི་གི་མཚན་ཐོག་ང་རང་གི་ཊིབ་སི་དེ་ཚོ་བསགས་བྱས་ངས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་སྐབས་རེ་སྐབས་རེ་ང་རང་དུས་ཚོད་དེ་ཐལ་བ་ལེན། སྐྲ་བྲེག་རེད་བ། དུས་ཚོད་ཐལ་བ་དེ་གི་དངུལ་ཞིག་ཡོད་རེད་བ། དེ་བསགས། དེ་འདྲའི་སྒང་ནས་ངས་ད་ངས་རོགས་པ་བྱས་དེ་འདྲ་བྱེད་ཀྱི་ཡོད། ད་ཁོང་ཚོ་ལ་མི་དེ་འདྲ་ཡོད་རེད་བ། དེ་འདྲ་བྱས་གཞན་པ་ང་ཞེ་དྲག་ཞེ་དྲག་སྐད་ཆ་ཐོས་ཡ་ཡོད་མ་རེད་བ། ད་ངས་འོ་དེ་འདྲ་བྱས་ནས་ད་ངས་དེ་འདྲ་བྱས་འགྲོ་དུས་སྐབས་སུ་ལ་གཙོ་བོ་ག་རེ་ལབ་དགོས་ལབ་ན། ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་གང་ནི་བྱམས་སྙིང་རྗེ་ཅིག་ཡོད་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་གསུང་གི་ཡོད་རེད་བ། དེ་བྱམས་སྙིང་རྗེ་དེ་སྒང་ནས་ང་རང་ཚོ་གི་བོད་པ་ཅིག་ཡིན་པ་ཆ་ནས་ཡང་མི་ལ་ཅིག་ཡོད་རེད་བ། སེམས་འགུལ་ཐེབས་ཡ་ཅིག་ཡོད་རེད་བ། དེ་བྱས་ཏེ་དེ་འདྲས་བྱས་སོང་ན་ཁོང་ཚོ་ཧ་ལས་ཀྱི་འདུག་བ། བྱེད་ཀྱི་འདུག་བ། ག་རེ་བྱས་ནས་བྱེད་ཀྱི་ཡོད་ན་བསམ་ཡ་ཅིག་ཡོད་བ། དངུལ་དེ་ཚོ་ལས་སླ་པོ་ཡོད་མ་རེད་བ། མི་ལས་ཡ་ཅིག་གལ་མེད་བ། དཀའ་ལས་ཤིག་རྒྱག་ནས་སླེབས་ཀྱི་ཡོད་རེད་བ། ཡིན་ན་ང་རང་གི་ཏོག་ཙམ་ཞིག་མེད་ན་བི་དེ་སོ་སོ་བྱམས་སྙིང་རྗེ་ང་རང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡོད་རེད་བ། ཡ་བོད་པ་ལ་དེ་འདྲའི་སྒང་ནས་ངས་བྱེད་དུས་སྐབས་སུ་ལ་ཁ་ཆེའི་མི་དེ་ཚོས་ལབ་ཀྱི་འདུག་རེད། ང་རོགས་པ་དེ་འདྲ་ཡོད་རེད་བ། དངོས་གནས་ང་ཚོ་ང་ཁྱོད་ག་རེ་བྱས་ནས་ཧ་ལས་ཀྱི་འདུག་ལབ་ན། ཁ་ཆེ་དེ་ཚོ་ག་ལབ་ན་ཁོང་ཚོ་ལ་ཟླ་བ་རེ་ལོ་ལ་ཨིན་ཀམ་ཞིག་ཡོད་རེད་བ། ཨིན་ཀམ་དེ་ནས་བརྒྱ་ཆ་ཕྱེད་ཀ་གི་ཕྱེད་ཀ་ག་ཚོད་ཅིག་ཁོང་ཚོ་གི་སྦྱིན་པ་བཏང་དགོས་རེད་ཟེར། ཡིན་གཅིག་མིན་གཅིག་པའི་སྤྲང་པོ་ལ་སྤྲད་དགོས་རེད་ལབ་ཀྱི་འདུག་ཁྱོད་རང་དེ་འདྲ་བྱེད་ཀྱི་འདུག་ཨ་ཟེར་རོ། ཁྱོད་ཁ་ཆེ་མེད་ན་བས་དེ་འདྲ་བྱེད་ཀྱི་དེ་བྱས་ན་ང་དཔེ་དགའ་གི་འདུག་ཟེར། ད་དེ་འདྲ་ཞིག་ཏིས་ཏིས་བྱེད་ཐུབ་ན་ད་ང་རང་ཚོ་གི་འདི་ག་རེ་རེད་ལབ་ན། ཨ་ཁོ་བྱེད་འདི་མི་དེ་གི་བྱེད་ཀྱི་འདུག་སྐྲ་འདྲ་ཞིག་སྟུག་པོ་འདུག་འདི་སུ་རེད་ལབ་ན་དེ་བོད་པ་ཞིག་རེད་ལབ་ཀྱི་རེད་བ། ང་བོད་པ་དར་ལྕོག་འཁྱེར་ནས་འགྲོ་གི་ཡོད་རེད། དེ་ཅི་བོད་པ་ཞིག་རེད་ལབ། ཨ་ནི་མི་ཁ་ཤས་སྐབས་རེ་སྐབས་རེ་ཧ་མོ་བོད་པ་ཟེར་དེ་ག་པར་ཡོད་ལབ་ན་སྐྲ་བྱེད་ཀྱི་རེད་བ། ལྟ་ཡི་རེད་བ། རེད། ད་དེང་སང་སྤྱི་ཚོགས་དྲ་རྒྱ་རང་རེད་བ་ཡ། ད་ཨ་ཁ་སང་འདི་འདྲ་རེད་ཤག་འདི་འདྲ་འདི་འདྲ་རེད་ཤག་ཨ་ནི་ངེད་ཀྱི་ཤུགས་ཆེ་དེ་ཚོ་བ་ལ་ལས་འགུལ་ཅིག་སྤེལ་དུས་བ་ལ་ནི་Save Tibet དང་Free Tibet རེད། ད་ཤུགས་ཆེ། ཨ་ནི་འདི་འདྲའི་སྒང་ནས་ཅིག་ལས་ཁྱབ་འགྲོ་གི་རེད་བ་ཡ། མང་པོ་ཅིག་ལ་ཁྱབ་འགྲོ་གི་རེད་བ། ད་འོ་དེ་འདྲ་འགྲོ་རེད། ད་ངེད་ཀྱི་འདི་འདྲ་འགྲོ་རེད། ད་ངེད་ཀྱི་ནའོ། དངོས་གནས་ཇོ་ལགས་ཀྱིས་སོ་སོ་གི་སེམས་ཤུགས་བརྗོད་ར་འདི་ཧ་ལས་པ་རེད། ཇོ་ལགས་ཞེ་པོ་གོ་གནས་ཡོད་པ་དང་པོ་ཛི་ཤན་ཡོད་པ་དེ་འདྲ་གང་ཡང་མ་རེད། སྐྲ་ཁང་གི་སྦྱིན་བདག་ཡིན་འདྲ་གང་ཡང་མ་རེད། ཞེ་པོ་ཡང་ཕྱུག་བདག་ཡིན་འདྲ་གང་ཡང་མ་རེད། བྱས་ནའི་ལས་སོ་སོ་གཏིང་གི་སྤོབས་པ་ཞིག་དང་གཏིང་གི་སེམས་ཤུགས་ཤིག་འདུག་ཨ། ད་འདི་ཡི་ཕྱག་ལས་དེ་འདྲ་གནང་ཐུབ་ཀྱི་ཡོད་ར། འདི་གི་ད་ང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ལས་སོ་སོ་ཕྱག་ལས་ག་རེ་གནང་གི་ཡོད་ནའི་རེད། གོ་གནས་དགོས། ཇོ་ལགས་ཀྱིས་དེ་ནི་མིག་དཔེ་ལེན་ཡ་འདི་རེད་ད། སོ་སོ་ལ་ཡིན་གཅིག་མིན་གཅིག་མིང་གཅིག་དང་གཅིག་དཔལ་འབྱོར་ཞེ་པོ་ཅིག་དགོས་ཡ་དེ་རེད་མི་འདུག་རེད་རེད། དེ་མེད་ནའི་སོ་སོ་གིས་དེ་འདྲའི་ག་རེ་ཕྱག་ལས་ག་རེ་གནང་གི་ཡོད་ནའི་དེ་བརྒྱུད་བྱས་བྱས་མང་པོ་ཞིག་གནང་ཡ་འདུག་ཨ། རེད་རེད་རེད། དངོས་གནས་ཧ་ལས་པ་རེད། ང་ཚོ་སྔོན་མ་སྦེང་ལོར་མཐོ་སློབ་ལ་ཡོད་པའི་སྐབས་སུ་དེ། སྐུ་མདུན་འཁྲུངས་སྐར་དང་དེ་འདྲ་ལ་མཐོ་སློབ་ལ་འཁྲུངས་སྐར་བཏང་། འདི་ཚོ་གོ་སྐབས་རེད་བ། ཨ་ནི་ཁོང་ཚོ་ལ་ཅོག་ལེ་ཊི་འདྲ་ཅིག་མིན་ནའི་སྤྲད། ཨ་ནི་ཅོག་ལེ་ཊི་སྤྲད་ན་རང་བཞིན་གྱིས་ཅིག་དོ་སྣང་འདྲ་བྱས་བྱས། ད་ཅོག་ལེ་ཊི་དེ་སྤྲད་དེ་མ་རབས་ཅིག་ལས་ཡོད་མ་རེད། བྱས་ནའི་ལས་འདི་གི་བརྒྱུད་ནས་མཚམས་མཚམས་གོ་སྐབས་མང་པོ་འདུག་རེད། ཨོ། ཅིག་འགྲེལ་བཤད་ཐབས་ལམ་མང་པོ་ཞིག་ཡོད་རེད་བ་ཡ། དེ་ཚོ་ལེན་ཐུབ་ཡ་དེ་དཔེ་གལ་ཆེན་པོ་འདུག་བ་ཡ། ཨོ་དེ་འདྲས་རེད། ད་ང་རང་གིས་སོ་སོ་གི་ཐབས་ལམ་ཅིག་འཚོལ་རེད་བ། ཐབས་ལམ་དེ་ཡག་པོ་བྱས་སོ་སོ་གི་དེ་ནི་བྱེད་ཐུབ་ས་ཡོད་བ་དེ་ལ་ཨ་ནི་བེད་སྤྱོད་བཏང་། གོ་སྐབས་དེ་ལེན། ཨ་ནི་གོ་སྐབས་དེ་དེ་རིང་ཡོད་རེད། སང་ཉིན་ཡོད་མེད་ཧ་གོ་ཡ་མེད་རེད་བ། ང་ཚོ་མི་རེད་བ་ཡ། ད་ལྟ་ཡོད་པའི་སྐབས་སུ་ལ་བྱས་དེ་རེད་བ། རེད། ཨ་ནི་ཅིག་མེད་དུས་ནི་མེད་རེད་བ། སོ་སོ་ངོ་རེ་ངོ་རེ་རེ་ཅིག་བྱས་དེ་རེད་མ་གཞི། ཨ་ནི་ཅིག་ལ་སྒུག་དེ་ན་ནི་བྱས་ཡོད་མ་རེད་བ། ཨོ་དེ་འདྲ་འདྲ་བོ་ཞིག་རེད་ད། ལགས་སོ་ཇོ་ལགས་ཐུགས་རྗེ་ཆེ། དངོས་གནས། དེ་རིང་ཧ་ལས་པ་འདྲ་བྱུང་། ཇོ་ལགས་སོ་སོའི་གི་གཏིང་གི་དེ་བརྗོད་ར། ད་དེ་ཏན་ཏན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ལ་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་མང་པོ་ཅིག་ད་གཉིད་ཤོར་རོ་ཡོད་ན་གཉིད་སད་འགྲོ་ཅིག་རེད་བ། ཏན་ཏན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་གི་འཚོ་བ་དེ་ད་སུ་ཡིན་ནའི་ཡོད་རེད་བ། བྱས་ནའི་ལས་ད་འཚོ་བ་དེ་མཚམས་མཚམས་ཅིག་སོ་སོ་ཕྱག་ལས་དང་དུས་ཚོད་དང་དེ་འདྲའི་གི་མཚམས་མཚམས་ཡང་བརྗེད་རོ་བརྗེད་རོ་ཡོང་གི་འདུག་སོང་ཙང་ཡང་ཇོ་ལགས་ཀྱིས་སོ་སོའི་གི་ཀུན་སློང་འཁྱེར་སྟངས་རེད། ཕྱག་ལས་གནང་སྟངས་དེ་ཚོའི་གི་བརྒྱུད་ནས་སྤྱི་ཚོགས་ནང་སེམས་འགུལ་ཐེབས་འདྲ་བྱུང་ས་རེད། ཐུགས་རྗེ་ཆེ་ཞུ་བྱས། མུ་མཐུད་ནས་ཇོ་ལགས་གལ་ཆེ་ཤོས་སྐུ་གཟུགས་ཐུགས་ཅག་གནང་ཡ་དེ་བྱས་ནས་མུ་མཐུད་ནས་རེད་བ། ཡ། ཐུགས་རྗེ་ཆེ། ཁྱོད་རང་གི་ངོས་ནས་གོ་སྐབས་གནང་བ་དེ་ལ་དེ་ནས་ཁྱོད་རང་གིས་འདི་བརྒྱུད་ནས་ཁྱོད་རང་ལས་ཀ་ཡག་པོ་ཞེ་པོ་བྱེད་ཀྱི་འདུག་རེད་བ། ཅིག་མི་ལ་ཅིག་དེ་འདྲས་བྱེད་བྱེད་ནས་ཅིག་ང་རང་ཚོ་ལ་གོ་རྟོགས་རག་གི་འདུག་བ། ཡ། ག་རེ་བྱེད་དགོས་ཡོད་མེད་ཙམ་སོ་སོ་གི་མི་ཚེ་ནང་ལ་ཅིག་ཡོད་རེད་བ། དེ་འདྲས་ཀྱི་སོ་སོ་གི་ལས་གཞི་ཅིག་དེ་འདྲ་བྱེད་དུས་སྐབས་སུ་ལ་མི་མང་པོ་ཞིག་ཅིག་ལ་ཕན་པའི་ཐོགས་ཀྱི་འདུག་རེད་བ། ང་ཚོ་ཡིན་ན་བས། ཨ་ནི་ཅིག་ག་ལ་ན་ད་མཐའ་མ་དེ་ལ་ང་རང་གིས་ད་ཅིག་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་རེད་བ། ང་ལ་ལྟད་མོ་ལྟ་ནས་རྒྱབ་སྐྱོར་བྱེད་མཁན་དེ་ཚང་མ་དངོས་གནས་དཔེ་མི་སྲིད་པའི་ང་ལ་བྷི་ལེ་སིང་དང་ཅིག་ཡོད་རེད་བ། ཡ། ཁོ་ཚོ་དཔེ་བདེ་འདུག་སྙིང་རྗེ། དགའ་བོ་བྱེད་ཀྱི་འདུག་ད་ང་ལ་ང་བྱེད་མཁན་ཅིག་ཡོད་རེད་བ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རེད་བ། ག་དུས་ངས་ལབ་ཡོད། ངེད་ཀྱིས་དེ་ནས་དཀའ་ལས་ཤིག་བརྒྱབ་ར། ལུས་ངག་ཡིད་གསུམ་ནས། ཁྱོད་རང་ཚོས་ང་ལ་སྨོན་ལམ་བཏབ་ནས་རྒྱབ་སྐྱོར་བྱས་ན་དེ་མཉམ་རུབ་རེད་ཟེར་བ། འདི་གི་ང་རེད་མ་གཞི་ང་གཅིག་པུ་གི་འཇོན་བསམ་གྱི་མེད་རེད་བ། ང་མི་དཀྱུས་མ་ཅིག་རེད། ཐེབས་ཆག་ཅིག་རེད། ཁྱེད་སྐུ་ཞིག་མ་རེད། ཁྱོད་རང་ཚོ་གི་བརྩེ་བ་དང་སྨོན་ལམ་དང་ཡིད་ཆེས་དང་ང་ཚོ་ཚང་མ་མཉམ་དུ་འཛོམས། ཨ་ནི་གཅིག་ཡོང་གི་རེད་བ། ཨ་ནི་དེ་རིང་འདི་ཁྱེད་མཉམ་དུ་ལ་ཨ་ཧ་མོ་མེན་ཊི་ལས་འདི་བི། ང་ཡིད་ཀྱིས་ང་ལ་ཅིག་ས་པོར་ཊི་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་ཁྱོད་རང་ཚོ་ཚང་མ་དང་ང་ཚོ་ཚང་མ་མཉམ་དུ་ལ་ཡིན་ད། རེད། ཐུགས་རྗེ་ཆེ། དེ་དངོས་གནས་མཐའ་མ་དེ་ཡག་པོ་ཞེ་པོ་བྱུང་སོང་། དེ་འདྲ་ཇོ་ལགས་འདི་གསུངས་ར། ང་འདི་དྲན་སོང་། ང་ཚོ་སྔོན་མ་སློབ་གྲྭ་ལ་ཡོད་དུས་རྒན་ལགས་བྱོས། རྒན་ལགས་དེ་འདི་འདྲས་གསུང་གི། ད་རྒན་ལགས་ཁོ་རང་གི་ཕ་མ་ཚོ་བོད་ལ་ཡོད་དུས་ད་ཕར་དངོས་སུ་ཕ་མ་འགྲམ་ལ་ཕྱིན་བྱས་ཅིག་ཞབས་ཕྱི་ཞུས། ད་ཅིག་དངོས་སུ་དུས་ཚོད་བཏང་འདི་བྱས་གོ་སྐབས་བྱུང་ཡོད་མ་ར། བྱས་ནའི་ལས་ཁོ་རང་ད་དགེ་རྒན་བྱེད་དུས་ཉི་མ་ཉི་མ་སློབ་ཕྲུག་ཚོ་ལ་སློབ་ཚན་འདི་དེབ་ནང་ཡོད་གཅིག་པོ་འདི་མ་ཡིན་པ་བྱས་བསླབ་བྱ་རྒྱག་ཡ་རེད། ཅིག་ཐག་ཉེ་བ་ཕ་མའི་ཚབ་འགྲོ་བྱས་བྱས་འདི་བྱོས་ར། ད་འདི་ངེད་ཀྱི་ཕ་མ་ཚོ་ལ་སོ་སོ་གི་མ་ཎི་བགྲང་གི་ཡོད་བསམ་ཞེས་བྱེད་དགོས་ར། འདི་འགྲོ་བའི་སྐབས་སུ་རྒན་ལགས་ཡར་མར་ཕེབས་པའི་སྐབས་སུ་ད་རླུང་གིས་རེད་བ། རླུང་རྒྱག་དུས་སོ་སོ་གི་སྟོད་ཐུང་འདི་ཡར་འདུག་དེ་ངའི་ཕ་མ་ཚོ་ལ་ང་རང་གི་རི་སྒང་ལ་རླུང་རྟ་བཏང་ཡིན་བསམ་གྱི་ཡོད་ཟེར། ཨ་ལས། དེ་གི་ཀུན་སློང་འཁྱེར་སྟངས་བྱོས་ར། དེ་གི་ད་ང་ཚོ་ཡིན་གཅིག་ཡིན་གཅིག་ཕྱག་ཆེན་པོའི་དགོན་པ་ལ་འགྲོ་བྱས་ཕྱག་ཆེན་པོ་བྱས་དེ་ཚོ་གཅིག་རེད། བྱས་ནའི་ལས་ཉི་མ་ཉི་མ་ནང་ལོགས་ལ་ཅིག་སོ་སོའི་གི་ག་རེ་ཤེས་ཀྱི་ཡོད་པ་དེ་མི་གཅིག་ལ་ལབ། ག་རེ་ལམ་སྟོན་འགྲོ་ཞིག་གནང་ཡ་མེད་ནས་གནང་། འདི་ཁོ་རང་གི་ཆོས་ཡིན་ཟེར་གསུང་གི་འདུག་ཨ་ལ་ལོ། ཡིན་དང་ཡིན། ཨ་མ། ང་ཚོ་དེ་རིང་ལག་པ་སྟོང་པ་མིན་ཟེར་ཇོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ལ་ལོ། སྙིང་རྗེ། ཡ་ཐུགས་རྗེ་ཆེ་དངོས་གནས། བཀྲ་ཤིས་བདེ་ལེགས་ཟེར། ཡ་ཡ་ནི་དགའ་བོ་བྱེད། ང་ཚོ་འདུག་བསམ་ཤ་ན་མ་ར། རེད་རེད་རེད། ཐུགས་རྗེ་ཆེ། ང་ཚང་མ་ཐུགས་རྗེ་ཆེ། ཨ་ལ་ལོ། ད་ཆ་ཡ་དྲང་མོ་ཆ་ཡ། རེད་རེད། ད་ཆ་ཡ་དྲང་མོ།